ཨོ་ཡ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གདན་འདྲེན་ཞུ་གི་འདུག་ཚང་མ་དེ། ཚང་མ་ཡོང་མ་ཡར་ནང་ལོགས་ལ་ཕེབས་ཤོག་བཀྲ་ཤིས་བདེ་ལེགས་རྒན། ད་ཁོང་གི་ཡང་གླུ་རྐྱང་རྐྱང་ལེན་ཡོད་ས་གླུ་ལེན་ཤེས་ཀྱི་རེད་བ། མི་གོ་གི་སྐད། སྐད་མི་གོ་གི། ཁྱེད་ཕ་ཡུལ་གང་ནས་རེད། མཚོ་སྔོན་གི་རེད། མཚོ་སྔོན་རེད། ངའི་སྐད་སྒྲ་ཨེ་གོ་གི། གོ་གི་རེད་བ། ཟིག་ཙེ་ཙེ་གོ་གི། ཟིག་ཟིག་གོ་གི། ཨོ་ཡ། ཁྱེད་བྲོ་འཁྲབ་མཁན་རེད་བ། ཞབས་བྲོ་རྒྱག་མཁན། ཞབས་བྲོ་སོ་མ་སྦྱང་གོ་ད་སོ་མ་སྦྱང་གོ། སོ་མ་སྦྱང་གོ། ཨོ་ལགས་སོ་ལགས། ཁོང་མཐོང་མྱོང་མེད་ར། སོ་མ་ཡིན་ཟེར་བ། ད་ཧ་ན་སོང་ད། ཧ་ན་ཨེ། ལགས་སོ་ལགས་སོ། ཨེ་སྐུ་ཚེ་རིང་། ཨ་ནི་གླུ་བཏང་ཤེས་ལ། གླུ། གླུ། གཞས་བཏང་ཤེས། གཞས་བཏང་ཤེས། ཨོ་ལེ་སོ་སི་ནས་བཏང་མི་ཤེས། དངོས་གནས། ལགས་སོ་ལགས་སོ། ཨོ་ཡ་ཡ། ཨ་ནི་དང་པོ་འདི་ནི་མ་ཅེ་འགྲོ། ཁོང་མུ་མཐུད་ཅིག་འདྲ་གི་མ་ནི་སྤྱིར་བཏང་ཁོང་ནི་སྤྱིར་བཏང་ཤ་ཚ་མོ་འདྲ་ཡོད་ས་རེད་བ། ཐད་ཀར་དེ་འདྲ་བྱས་ད། མུ་མཐུད་ནས་འདི་ནས་བཅར་འདྲི་བྱས་ན་འགྲིག་གི་རེད་བ་གི། ཡ་ཆོག་གོ་དྲན་ན། ལགས་སོ་ལགས་སོ། ཨ་ནི་ངས་དེ་བོད་ཡིག་སྐོར་ནས་དྲིས་ན་འགྲིག་གི་རེད་བ། འགྲིག་གི་རེད། སྣང་དག་ཡོད་མ་རེད་བ། བོད་ཡིག་སྐོར་ནས་དྲི་བ་འདྲི་ན་ཡང་ཅིག་ཤེས་ན་ལན་བཏབ་ཡ་འདྲ་ངོ་ཚ་ཡ་ཅིག་ཡོད་མ་རེད་བ། ཡོད་ནི་མ་རེད། ཤེས་འདུག་མི་ཤེས། ལགས་སོ་ལགས་སོ། གལ་ཡོད་མ་རེད། དངོས་གནས་ཁོང་དེ་བསམ་བློ་ཡག་པོ་འདུག་བ། ཨོ་ལེ། ང་ཚོ་འདི་ནས་ཅིག་འདྲ། 丈夫ཟེར་ན་བོད་སྐད་ག་རེ་ལབ། 丈夫ཟེར་ན། ཨོ་ལེ། དགའ་པོ། དགའ་པོ་དེ་ཟེར་ན་འགྲིག་གི་རེད། 妻子ཟེར་ན། རྒན་མོ། ཨོ་ཡ། དེ་ཟེར་ན་འགྲིག་གི་རེད་བ། 公公ཟེར་ན། 公公། 公公ཟེར་ན་ཨ་མྱེས་རེད། ད་ཁྱེད་ཟེར་དེ་ཡ་དེ་སྤྱིར་བཏང་འདྲ་དེ་ཡོད་རེད། འདྲ་འདྲ། ཨོ་ཡ། 小白菜ཟེར་ན། ཚ་དཀར་ཆེ་བ། ཚ་དཀར་ཆེ་བ། ཚ་དཀར་ཆུང་བ་རེད་བ་ལ། 小白菜ཟེར་ན་ཚ་དཀར་ཆུང་བ་རེད་བ། རེད་རེད་རེད། དེ་ཁོང་ཁ་ཡོད་མ་རེད་བ། བསམ་བློ་གཞན་པ་བཏང་དེ་ཡོད་ས་རེད་བ། ཨོ་ཡ། ཡ། མགོ་ཅན་ལྟ་ཡོད་རེད། སློབ་ཆུང་ཡི་གེ་ནང་ལོགས་ཡོད་རེད་བ། མགོ་ཅན། མགོ་ཅན་ཡི་གེ། ཨོ་ལེ། བརྗེད་ཚར་ཟིག། བརྗེད་ཚར་ཟིག། མགོ་ཅན་ཡི་གེ་གསུམ་ཡོད་ནི་ར། གསུམ། རེད། གསུམ། ཁོང་རྣམ་པ་ཚོ་ཁོང་གི་ཕ་དེ་ཤེས་ཡོད་ས་རེད་བ། གསུམ་ཡོད་རེད་བ། ཨོ་ལེ། ར་མགོ་ལ་མགོ་ས་མགོ་གསུམ་རེད་བ། ཨེ་རེད་ལ། རེད་རེད། ཨོ་ཡ། ཡ་དེ་ནས་འདི་རྩི་ཤིང་ཁྲི་ཟེར་ན་གཅིག་མི་འདུག་བ། དེ་ལ་བོད་སྐད་ག་རེ་ལབ་གི་ཡོད། ལྕགས་རྟ། ལྕགས་རྟ། ཨོ་ལྕགས་རྟ་རེད། ཨ་ནི་直播ཟེར་ན། ཐད་གཏོང་། ཐད་གཏོང་། 分享ཟེར་ན། 分享། བརྒྱུད་སྐུར། ཨོ་བརྒྱུད་སྐུར་མཉམ་སྤྱོད་ཟེར་ན་ཆགས་རེད་བ། ཨོ་ཡ། དེ་ནས་点赞ཟེར་ན། སྙིང་དམར། སྙིང་དམར་རེད་བ། 关注ཟེར་ན། དོ་ཁུར། 评论ཟེར་ན་བོད་སྐད་ག་རེ་ལབ་དགོས། དཔྱད་བརྗོད། དཔྱད་བརྗོད། དཔྱད་བརྗོད་རེད་བ། 作品ཟེར་ན། 作品། 作品ཟེར་ན་ག་རེ་ར། 作品། བརྩམས་ཆོས། བརྩམས་ཆོས། ཨོ་ཁོང་རྣམ་པ་ཚོ་འདི་ནི་རོགས་པ་ཨ་འདུག། ཁྱེད་རོགས་པ་ཨ་ཡོད། ངའི་རོགས་པ་བསྟན་འཛིན་ཡན་ཙོང་གོ། རང་གི་རོགས་པ་འདི། ཁོང་རེད་རོགས་པ། ཁོས་བསྟན་འཛིན་ཡན་ཙོང་གོ་འདི། ཨོ་ལགས་སོ་ལགས་སོ། ཨོ་ཡ་ཡ་ཡ། ཨ་ནི་བོད་ཡིག་སློབ་མྱོང་ཡོད་རེད་བ། ཁྱེད་དང་ཁྱེད། བོད་ཡིག་སློབ་མྱོང་ཡོད་རེད་བ། བོད་ཡིག་སློབ་མྱོང་། ཨོ་ལེ། སྦྱོང་མྱོང་ནི། མྱོང་ནི་རེད། སློབ་གྲྭ་ག་ཚོད་ཙམ་འགྲོ་མྱོང་ཡོད། སློབ་གྲྭ་སློབ་ཆུང་སོང་ཡོད། སློབ་ཆུང་། སློབ་ཆུང་རེད་བ། ཨོ་ཡ། ཨ་ནི་སློབ་ཆུང་གི་དྲི་བ་ཁ་ཤས་ཅིག་དྲིས་ན་ད་དུང་འགྲིག་གི་རེད་བ། མ་ཤེས་ནི་གལ་ཡོད་མ་རེད། ངོ་ཚ་གནས་ཀྱི་ཡོད་མ་རེད། ཚང་མ་འདི་ན་སླེབས་བསྡད་ཡ་མཁས་པ་ཅན་ཅན་ཤེས་བསྡད་ཡ་ཐམས་ཅད་མཁྱེན་པ་ཟེར་ན་ཡང་དངོས་གནས་མ་ཤེས་ཡ་རེད་མ་གཏོགས། རེད། ཚང་མ་ཤེས་བསྡད་ཡ་ཡོད་མ་རེད་བ། རེད་རེད། ཚང་མ་སློབ་སྦྱོང་བྱེད་དགོས་རེད་མ་གཏོགས་དངོས་གནས་དེ་ཤེས་བསྡད་ཡ་ཟེར་ནི་ཡོད་མ་རེད། དེ་གལ་ཡོད་མ་རེད། ངོ་ཚ་དགོས་མ་རེད་བ། རེད། ཨོ་ཡ། ལ་མགོ་ཅན་ཡི་གེ་ལྟ་ཡོད་རེད། ལ་མགོ་ཡི་གེ་ཅི་ཨེ་རེད། ཨོ་ཅི་རེད། ར་མགོ་ཡི་གེ། ར་མགོ་ཡི་གེ་ཅི། ཅི། ཚང་མ་ཅི་20རེད་བ། 12རེད་བ་ལ། ཨོ་ཡ། ས་མགོ་ཅན་ཡི་གེ་ལྟ་ཡོད་རེད། ས་མགོ་ཅན། བརྗེད་ཚར་ཟིག། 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 ཡ་ཁོང་གཅིག་སོང་དུ་ས་མགོ་ཅན། ས་མགོ། མི་ཤེས་ངས། ས་མགོ་ཨེ། རྩེད་མོ་ལབ་མཁན། ཡ་ཡ། ས་མགོ་ཅན་ཡི་གེ་ཁོང་རྣམ་པ་ཚོ་ང་ཚོ་ཐད་གཏོང་ནང་ལོགས་ཅིག་འདྲ་ཡོང་རེད་ལ། ཁྱེད་རྣམ་པ་ཚོས་ས་མགོ་ཅན་ཡི་གེ་ཟེར་ན་ད་ཡོད་རེད། འདི་ན་ཡི་གེ་གྲངས་ཀ་ཅིག་རྒྱག་རོགས་གྱིས། ས་མགོ་ཅན་ཡི་གེ་ག་ཚོད་ཡོད་རེད། ས་མགོ་ཅན་ཡི་གེ་ཕལ་ཆེར་11ཡོད་ས་རེད་བ། 10། 16ཨེ། 10། ཨོ་10ཡོད་རེད་ཟེར། ཨོ་ཁོང་དཔེ་ཡག་པོ་ཤེས་ཀྱི་འདུག་ཡ། ཨ་ནི་རྒན་ཁོང་ད་ལྟ་ལས་ཀ་ག་རེ་ལས་ཉིན། ལས་ཀ། ཞབས་བྲོ་རྒྱག་ཡ་མ་གཏོགས་གཞན་དག་སྔོན་དུ་བ་ལས་ཀ་ག་རེ་བྱེད་ཉིན། ལས་ཀ་ག་རེ་ལས་ཀ་མེད། ཞབས་བྲོ་ཁོ་རེ་སྦྱོང་གོ། ཞབས་བྲོ་ཁུར་རྒྱག་ཨོ་ལགས་སོ་ལགས་སོ། ཨ་ནི་འདི་མ་འོངས་པ་ད་ག་རེ་ཟེར་དགོས། ལས་ཀ་ཕུགས་བསམ་འདྲ་ཅི་ཡོད། ཕུགས་བསམ་ཞབས་བྲོ་གཏོང་རྒྱུ་ཡིན། ཞབས་བྲོ་གཏོང་རྒྱུ། དངོས་གནས། ཞབས་བྲོ་གཏོང་དུས་ང་ཚོ་བོད་བྲོ་ཟེར་ཡ་དེ་གཞས་བཏང་ཞོར་དེ་ཞབས་བྲོ་རྒྱག་གི་འདུག་བ་མང་པོ་ཅིག་ཞབས་བྲོ་ཟེར་ན་ང་ཚོ་བོད་ཀྱི་ཞབས་བྲོ་ཡོད་རེད་བ། བོད་ཀྱི་ཞབས་བྲོ་དེ་གཞས་བཏང་ཞོར་དེ་ནི་ཞབས་བྲོ་རྒྱག་གི་འདུག་བ་མང་པོ་ཅིག་དེ་ཟེར་ན་མི་གོ་གི། གཞས་ཁ་གཞས་བཏང་གི་འདུག་བ། ཨོ་ཁ་གཞས་བཏང་ཨོ་ཁ་གཞས་བཏང་ཨ་ནི་ཞབས་བྲོ་རྒྱག་གི་འདུག་བ། བོད་བྲོ་ཟེར་ནས་དེ་གོ་གི་འདུག་བ་མང་པོ་ཅིག་དེ་ཨེ་གོ་གི། ཨོ་དེ་ཨེ་གོ་གི། ཨོ་ཡ། དེ་ནི་གཞས་བཏང་ཤེས་ཤེས། གཞས་བཏང་མི་ཤེས། བཏང་མི་ཤེས། དངོས་གནས། ལགས་སོ་ལགས་སོ། ཨོ་ད་ཁོང་དེ་མ་རྩ་དེ་སྒྲ་སྒམ་རྐྱང་རྐྱང་ངང་དེ་འདྲ་བྱས་ཡོད་ས་རེད་བ། ཨོ་ལེ། ཡ་ཡ་ཡ། ཨ་ནི་ང་ཚོ་རྗེས་མ་མཇལ་ཡོང་རེད་ཡ། འདི་ནི། འདི་ལ་དྭགས་འདྲ་ཡིན་ན་བོད་འདི་ད་ཅིག་རོལ་རྩེད་བོད་ཀྱི་དེ་ཅིག་རེད། རོལ་རྩེད་མང་པོ་རྩེད་མོ་འདྲ་མི་འདྲ་མང་པོ་རྩེ་ཆོག་རེད། ལྷ་སྐུ་བཞེངས་ཆོག་གི་རེད། འདྲ་མི་འདྲ་དེ་བྱས་ཆོག་གི་རེད་བ། ཨོ་ཡ་དེ་ལ་དྭགས་ཡིན་ཡ། དེ་རྗེས་མ་མཇལ་ཡོང་རེད། ཨོ་ཡ་སྐུ་ཚེ་རིང་ཨ། བཀའ་དྲིན་ཆེ་ཨ། ཡ་འདི་ནས་ཕར་འགྲོ་ཡ། ཁོང་རྣམ་པ་ཚོ་ཡ་ཁོང་ཡིན། དངོས་གནས། ཡ་ཡ། ཁོང་རྣམ་པ་ཚོ་ཤེས་འདོད་ཡོད་མཁན་ཨེ་ཡོད། ཤེས་འདོད་ཡོད་མཁན་ཡོད་ན་ཕེབས་ཤོག་ད་དངོས་གནས་དཔེ་ཡག་པོ་འདུག་ཨ། ཁྱོད་ཤེས་དགོས་ནི། ང་འོ། ཤེས་འདོད་ཡོད་ཨེ་ལ། ལགས་སོ་ལགས་སོ། ཡ། འདི་ནས་ཕར་ཅིག་འགྲོ་རེད། འདི་ནས་ཕར་ཅིག་འགྲོ་ཡོད་འདུག་གཞས་འདོན་ཤེས་ཀྱི་རེད་བ་ལ། གཞས་འདོན་ཤེས་རེད་བ། དངོས་གནས། ཨོ་ལགས་སོ་ལགས་སོ། ཡ་བཀྲ་ཤིས་བདེ་ལེགས། སྟབས་བདེ་བོ་ཡོད་རེད་བ། ཡ་ཁོང་ཤེས་འདོད་ཡོད་ཟེར་ཡ། གཞས་བཏང་ཡ་གི། གཞས་བཏང་ཤེས། དངོས་གནས། ཨོ་ལགས་སོ་ལགས་སོ། ཡ་ཡ། གཞས་བཏང་མ་ཡིན་ད་ལྟ་ལས་ཀ་ག་རེ་ལས་ཀྱི་ཡོད་འདི་ན། ཁ་རོག་བསྡད་ཡོད། ཁ་རོག་བསྡད་ཡོད། ཨོ་ཡ། ད་ཡང་གང་བཞག་གི། དངོས་གནས། ལགས་སོ་ལགས་སོ། ཡ་དེ་ནས་ཁྱེད་ད་ལྟ་ཁ་རོག་བསྡད་ཡོད་རེད་བ། ཕ་ཡུལ་གང་ནས་རེད། ཕ་ཡུལ་ཆབ་མདོ་ནས། ཆབ་མདོ་ནས་རེད་བ། ཁོང་སློབ་གྲྭ་འགྲོ་མྱོང་ཡོད་རེད་བ། ཨོ་རེད། དངོས་གནས། གྲངས་མི་ཤེས། ཨ་ཡེ། ངོ་མ། གནད་འགག་ཡང་མ་ངས་ཁོང་ལས་སླ་བོ་སྒང་ནས་སྐད་ཆ་དྲིས་ན་འགྲིག་ཕལ་ཆེར་གནད་འགག་ཡོད་ཀྱི་མ་རེད། ཨོ་ཡ། ཡ། འདི་表哥ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ནམ་རྒྱུན་ག་རེ་ལབ་དགོས་ཡོད་ན་དེ་འདྲ་དེ་ཡོད་རེད་བ། ག་རེ་ཟེར། ཨ་ཀོ། ཨ་ཀོ། རེད་རེད་རེད། ཁོང་གིས་ཡག་པོ་ཤེས་འདུག་ཡ། ང་ངོ་ཚ་པོ་ཚ། ངོ་ཚ་ཡོད་མ། ཁོང་གཉིས། ཨོ་ལགས་སོ་ལགས་སོ། 哥哥ཟེར་ན། ཤ་ཉེ། ཤ་ཉེ། ཨོ་ཤ་ཉེ་ཟེར་ན་འདྲ་དེ་ཡོད་རེད། 姐姐ཟེར་ན། ཨ་ཅེ། ཨ་ཅེ། ཨོ་ཁོང་དེ་ཡག་པོ་ཤེས་འདུག་弟弟ཟེར་ན། གཅུང་པོ། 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 ཨོ་གཅུང་པོ་ཟེར་ན་འདྲ་དེ་ཡོད་རེད་བ། གཅུང་པོ་ནུ་བོ། གཅུང་པོ་ནུ་བོ། ནུ་བོ་ཟེར་ན་འདྲ་རེད། ནུ་བོ་ཟེར་ན་འདྲ་རེད། ཨོ་ཡ། 孙子ཟེར་ན། ཚ་བོ། ཚ་བོ། ཨོ་ཚ་བོ་རེད་བ། ཡ། ཨ་ནི་ཁོང་དེ་སྒྱུ་རྩལ་ཅི་ཡོད། སྒྱུ་རྩལ། དངོས་གནས། ངོ་མ། སེམས་ལོག་ལོག་བྱས་གལ་ཡོད་མ་རེད། མེད་མེད། གཞས་བཏང་མི་ཤེས་ལེ། དངོས་གནས། ངོ་མ་འདྲ། ཨོ་ཡ། གཞས་བཏང་མི་ཤེས་ཟེར་གི་འདུག་ཡ། དེ་ནས་རྗེས་མ་མཇལ་ཡོང་རེད་གི། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། བཀའ་དྲིན་ཆེ། ཡ། ཁོང་ད་ལྟ་ཤེས་འདོད་ཡོད་ཟེར་ས་རེད། ག་ནས་ཕེབས་ཏེ། རྒྱུག་དེ། ངས་འདི་ནས་དགོས་ཟེར། ད་རྒྱུག་ཚར། ཡ་འདི་ནས་ཕར་འགྲོ། ཡ་ཁོང་བཀྲ་ཤིས་བདེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོང་གི་བརྒྱ་ཆ་100ཐམ་པ། ཨོ་ཡ། ད་ཨོ་ཡ། ད་སྤྱིར་བཏང་བཀའ་དྲིན་ཆེ་ཆེ། སྤྱིར་བཏང་ད་ཅི་ཟེར་ན། ང་ཚོ་གཞོན་ནུ་འདྲ་བྱས་ན་ངོ་མ་ད་ཧོ་འདྲ་བྱས་ན་ང་ཚོ་བོད་ཀྱི་ད་སྲོལ་རྒྱུན་རིག་གནས་དེ་ཉམས་པ་སླར་གསོ་མ་ཉམས་གོང་འཕེལ་བྱེད་ཀྱི་ཆོག་འདྲེ་མི་ཡིན་ས་ད་འགྲོ་བཞིན་དེ་ནི་ངོ་མ་གི་ཧ་ལས་པ་ཕུན་སུམ་ཚོགས་པ་ཅིག་རེད། དེ་ཡི་དེ་ཆོ་ངས་ཏེ་རེ་ཧོལ་ཁ་བཏགས་དཀར་པོ་སེམས་དཀར་པོ་དེ་ཡི་དེ་ཆོ་སེམས་ཙུ་ཙུ་ཙང་བཞག་པོ། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། ཨ་ནི་དེ་ཁྱེད་ལས་ཀ་ག་རེ་བྱེད་ནི། ལས་ཀ་ད་ད་ལོ་གི་མཐར་ཕྱིན་པའི་སློབ་ཆེན་གྱི་སློབ་མ་ཞིག་ཡིན་ང་རེད། ལགས་སོ་ལགས་སོ། དེ་ང་རང་ཉིད་ཀྱི་ད་དེ་རིང་ཆོག་གི་འདི་ཤོག་བཅར་འདྲི་བྱས། ང་རང་ཉིད་ཀྱི་བོད་སྟོད་ཅན་ཕ་སྐད་བཤད་ནི་ངོ་མ་བསྟན་ནི་མེད། ང་རང་ཉིད་རྒྱུན་གྱི་ཕ་སྐད་ཀྱི་ད་ཕ་སྐད་བཤད་ཀྱིན་ནང་འདྲ་ཕ་གོས་གྱོན་གྱིན་ནང་འགའ་ངོ་མ་ཧ་ལས་པ་དགའ་ཤོས་རྒྱུ། ལགས་སོ་ལགས་སོ། ཡག་པོ་རེད། ལགས་སོ་ལགས་སོ། དངོས་གནས་ཨ་ནི་གླུ་གཅིག་བཏང་ན་འགྲིག་རེད་བ། ཁོང་དེ། གླུ་ཟེར་དུས་ང་ཡག་པོ་ཆེ་ཡོད་མ་རེད། དེ་ད་ཆི་ཟེར་གི། ང་ཚོ་རྒྱུན་གྱི་ང་རང་ཉིད་ལ་ཞིག་ད་གཏམ་དཔེ་ཟེར་ད་ཆུ་ཤེས་ད་ཤེས་སོང་ཤེས་ལ་སོགས་པ་དེའི་ཐད་བཞིན་ང་བུ་གཅིག་དགའ་ཚང་རེད། ང་གླུ་གཅིག་ཤེས་ཟེར་ན་ངས་ཤེས་ཤེས་མ་གླུ་ངས་ལེན་ཤེས་མ་ར་བ། ལགས་སོ་ལགས་སོ། རེད་རེད་རེད། ཨོ་ཡ། ད་གཏམ་དཔེར་དེ་ཡང་ངས་ཤེས་ཤེས་ཚིག་ལས་ཀྱི་ཤེས། ལགས་སོ་ལགས་སོ། རེད་རེད་རེད། ཨོ་ཡ། དེ་ད་ཅི་རེད་ཟེར་ན་སྤྱིར་བཏང་ད་དེ་རིང་འདྲ་བྱས་ན། གཏམ་དཔེ་ཟེར་ན་ད་ངས་འདི་ཕྱོགས་ཨ་བུ་ཁྱོད་ཀྱི་དྲ་རྒྱ་ལ་བརྟེན་ནས་ད་ང་རང་ཉིད་ལ་ཚིག་ཁ་གསུམ་ཚིག་ཅིག་བཤད་ཀྱི་ཡོད། ལགས་སོ་ལགས་སོ། དེ་འདྲ་ཞིག་ན་ཅི་རེད་ཟེར་ན་ད་ཁ་རྩང་ངས་ང་ཉི་མ་རེར་ཁྱོད་ཀྱི་ཐད་གཏོང་ལྟ་འདི་བྱ་ཨ་བུ་ཁྱོད་ཀྱི། ལགས་སོ་ལགས་སོ། དེ་ཁྱོད་ཀྱི་ཐད་གཏོང་ལྟ་འདི་དེ་ཁ་རྩང་ཨ་ཁུ་ཅིག་གིས་བཤད་ནོ། ད་ང་རང་ཉིད་ཀྱི་གཏམ་དཔེ་ཞིག་རེད། ད་མི་ད་ད་རེས་སུ་ལོག་ཟེར་ན་ཅི་བཤད་མི་ཤེས། དེ་ངས་གཏམ་དཔེ་ཅིག་བཤད། ད་སྤྱིར་བཏང་མི་ཁ་ཤས་ཀྱིས་གཏམ་དཔེ་ཟེར་ན་དེ་ད་ཅི་ཞིག་ཡིན་ཧ་མི་གོ་ནི། ང་གཏམ་དཔེ་ཟེར་དེ་འདི་ཉན་མཁན་གྱིས་ཉན་ཏེ་བཤད་མཁན་གྱིས་བཤད་དེ། ཉན་མཁན་དང་བཤད་མཁན་གཉིས་ཀ་སྤྲོ་སྣང་སྟེར་ཐུབ་པའི་ཚིག་དེ་ཚོ་ལ་གཏམ་དཔེ་ཟེར་གི་འདུག་ད་རང་ཉིད་རེད་ཟེར་ང་རང་ཉིད་ལ་གཏམ་དཔེ་བཤད་རྒྱུ་ཧ་ཅང་དགའ་པོ་ཡོད། ངོ་མ་ཡོད། ད་ང་རང་ཉིད་རེད་ཟེར་ན་ད་ཁམས་ཕྱོགས་ཀྱི་ཁམས་པའི་ད་ཁམས་པའི་ཕོ་གསར་ཟེར་གི་རེད། ཁམས་པའི་ཕོ་གསར་ཞིག་ཡིན། གཏམ་དཔེ་ལ་དགའ་རྒྱུ་ཧ་ལས་པ་ཅིག་ད་ཁ་རྩང་འདི་ཕྱོགས་ངས་ཐད་གཏོང་ལྟ་འདི་ཉི་མ་རེར་ཧིག་གི་ཐད་གཏོང་ལྟ་འདི་བྱ་ཨ་ཁུ་ཁོ་གི་བཤད་དོ། ད་གཏམ་དཔེ་ཟེར་རྒྱུ་དེ་གཏམ་དཔེ་ཟེར་བཤད་ཤེས་ན་གཏམ་གྱི་མགོ་འདྲེན་ཡིན་ཟེར། བཤད་ཤེས་ན་གཏམ་གྱི་མགོ་བརྗོད་ཡིན་ཟེར། བཤད་མ་ཤེས་ན་གཏམ་གྱི་མགོ་རྫི་ཡིན་ཟེར་དེར་ཟེར་གི་འདུག་ད་མ་རྩ་རེད་ཟེར་ན་རྨོ་མོ་བྱས་ན་གཏམ་བཤད་དཀའ། ཨ་ཆེན་ཐོག་ན་རྟ་རྒྱུག་དཀའ་ཟེར་དེ་ཡིན་ན་ཡང་དེ་བུ་ཆུང་ང་རེད་ཟེར་ན་ད་སྤྱིར་བཏང་ང་རེད་ཟེར་ན་ད་གླིང་གེ་སར་རྒྱལ་པོའི་ལྟ་བུར་དཔའ་རྩལ། སྲིད་འབྲོག་མིའི་ལྟ་བུའི་ཟས་གོས། གླིང་མི་ཆུང་གི་ཁ་དུ་བཅད་དེ་དེ་འདྲ་ཞིག་མེད་དེ། དེའི་རྨོ་བྲེ་ལ་བསྡད་ན་བསྡད་ཁྲི་ཟེར། རྟ་ཕོ་བྲག་ལ་རྒྱུག་ན་རྒྱུག་ཁྲི་ཟེར། དེའི་ཤོ་རི་ལ་བབས་ཏེ་རྒན་མོ་ཐང་ཆེ་ཚེ་འདི་ཟེར་བའི་དཔེ་རེད། དེ་བུ་ཆུང་ང་ཞི་ལུ་ཤོ་ཡིས་བརྗོད་ན་མི་གཙོ་དགུ་གཙོ། གྲོ་ལ་རྩྭ་ཡིས་སྤོ་ན་མི་སྤོ་དགུ་པོ་ཅི་བྱེད་ལ་མེད་དེ། དེ་གཏམ་དེ་ལ་བབས་ཏེ་བཤད་དགོས། ཟས་དཀར་ཡི་ནང་དེ་ཟ་དགོས་ཟེར། དེ་ང་དེར་སྐད་ཆ་ཅི་བཤད་རྒྱུ་ནོ་ཟེར་ན་ད་ཁ་རྩང་ད་རུང་ཕྱི་ཚོང་འདི་ཡི་ནང་དུ་ང་རང་དང་ལོ་གཅིག་པ་གི་ད་གཞོན་ནུ་དེ་ཚོ་ཁོ་ཚོ་གི་ཅི་ཟེར་འདུག་ཟེར་ན་ད་རྩམ་པ་ཟ་དུས་ཕོ་བ་ན་ཟེར། བོད་གོས་གྱོན་དུས་སྐེད་པ་ཚ་འདུག་ཟེར། དེ་བོད་ཡིག་སྦྱོང་ན་མདུན་ལམ་ཡོད་མ་རེད་ཟེར། ཡང་བོད་སྐད་བཤད་ན་གོ་བརྡ་མི་འཕྲོད་འདུག་དེ་འདྲས་ཟེར་གི་འདུག་ངོ་མ་དེ་འདྲས་ངོ་མ་ངས་ང་རང་ཉིད་ཀྱི་ད་འགྲམ་ལ་ངོ་མ་གནས་ཚུལ་དེ་ར་ཡིན་ནོ། ངས་ཁོ་ཚོ་གི་ཅི་དྲན་འདི་ཡང་མི་ཤེས། དེ་འདྲས་བཤད་ན་དེ་སྤྱིར་བཏང་སྐད་ཆ་དེ་འདྲ་བཤད་མོད་རྒྱ་མི་བོད་མི་དེ་ཚོ་བཤད་ཀྱི་རེད་མི་ཚེ། ང་ཚོ་བོད་རིགས་དྭངས་མ་དག་ཆོས་སྐད་ཆ་འདི་ར་གཏན་ནས་ཤེས་མ་རེད། ངོ་མ་ཤེས་མ་རེད། ངས་བདེན་པ་ཞིག་དེ་ཅི་རེད་ཟེར་ན་ད་རྒན་པས་བོད་སྐད་མ་བརྗོད་ན་གཞོན་པས་བོད་སྐད་ཇི་ལྟར་ཤེས་ཟེར། གཞོན་པས་བོད་སྐད་མ་ཤེས་ན་བོད་པས་བོད་སྐད་སུ་ཡིས་ཤེས་ཟེར། ངོ་མ་བདེན་འདུག་ཨ། ད་དེ་རིང་སང་ཉིན་ང་ཚོ་བོད་དགེ་ད་ཨ་བོ་ཁྱོད་འདྲ་བྱས་ན་ཚང་མ་གཞོན་ནུ་ཐམས་ཅད་ད་བོད་རིགས་ལ་དགའ་མཁན་བྱས་ན་ངོ་མ་བོད་དགེ་ད་རིག་གནས་ཟེར་ལ་སོགས་པ་དེ་ཡར་རྒྱས་འགྲོ་རྒྱུ་ངོ་མ་ཁ་རྩང་དེ་རིང་གི་ད་ལྟ་ཞིག་རེད་མི་ཚེ་ཕྱིན་ཆད་གི་རེད་མོ་ན། ཨ་བོ་ཧོ་འདྲ་བྱས་ན་ངོ་མ་དཀའ་ལས་ཆེན་པོ། ང་ད་ངའི་འོག་ལ་ཡོང་དུ་འོག་ལ་ཡོང་བསྐྱར་དུ་ངའི་འོག་ལ་བཀྲ་ཤིས་བདེ་ལེགས་ཟེར་གྱི་འོག་ནད་མེད་ཚེ་རིང་འོག་འདི་ཤོག་ན་ངོ་མ་ཧ་ལས་པ་ཕུན་སུམ་ཚོགས་པ་ཅིག་རེད། ཨ་བོ་ཁྱོད་ཀྱི་ལས་ཀ་འདི་ངོ་མ་རེད། ངས་བདེན་པ་ཞིག་དེ་ཅི་རེད་ཟེར་ན་ད་ང་ཚོ་རེད་ང་རང་ཉིད་རེད་ཟེར་ན་ངོ་མ་སློབ་ཆེན་གྱི་སློབ་མ་ཞིག་རྒྱ་སྐད་བཤད་མི་ཤེས་མ་རེད། རྒྱ་སྐད་ང་རང་ཉིད་ཡག་པོ་ཤེས་ཀྱི་འདུག་དེ་ཡིན་ན་ཡང་ང་རང་ཉིད་ཀྱི་གཙོ་བོ་དང་ཕ་བ་ཡེ་ཤེས་ཤེས་ཀྱི་རེད། ད་ཁོང་གིས་གསུང་སྐད་ཡག་པོ་གནང་གི་འདུག་བ། རེད་རེད། སྤྱིར་བཏང་ང་ཚོས་དེ་ད་ལྟ་གཏམ་དཔེ་ཡག་པོ་ཤེས་ཀྱི་འདུག་བ། རེད་རེད། དེ་སྐོར་ནས་གཏམ་དཔེ་རྐྱང་རྐྱང་བཞག་སྟེ་ཨ་ནི་གཏམ་དེ་ལ་དཔེ་རྐྱང་རྐྱང་བཞག་དེ་འདྲ་བྱས་བལྟས་ནས་ཡག་པོ་ཡོད་ས་རེད་བ། ཡ་ཡ། ཨ་ནི་ང་ཚོ་འདི་རྒྱལ་ཁབ་ཀྱི་སྲིད་ཇུས་དང་མཐུན་པའི་སྒང་ནས་ཨ་ནི་སྐད་ཆ་དེ་འདྲ་ཡག་པོ་ཅིག་ཐབས་ལམ་ངང་བཤད་ནས་ཡག་པོ་འདུག་བ། རེད་རེད། ཨོ་ལེ། སྤྱིར་བཏང་དཔེ་གསུང་སྐད་ཧ་ལས་པ་ཡག་པོ་གནང་སོང་། དེ་ང་ལ་དེ་འདྲ་སྣེ་ཅིག་ཡོད་མ་རེད། རེད་རེད་རེད། ཡ་ཡ་ལགས་སོ། དེ་ད་གཏམ་དཔེ་ཟེར་ན། ད་ངས་གཏམ་དཔེ་ཟེར་ན་ཁྱེད་ཤེས་ཟེར་ན་ཁྱེད་ཤེས་ཀྱི་མ་རེད་དེ། གཏམ་དཔེ་ད་ང་ཚོ་བོད་ང་ཚོ་གཏམ་བཤད་མི་ཤེས་ཟེར་བ་དེ་འདི་བོད་མི་རིགས་ཁ་ལ་གཏམ་རེད་ཟེར་རེད། ང་ཚོ་བོད་དེ་ནི་ངོ་མ་གཏམ་གྱི་རྒྱ་མཚོ་རེད་འདུག་ད་སྤྱིར་བཏང་རེད་བྱས་ན་སྐད་རེད་བྱས་ན་ད་ཁ་རེད་ཀྱི་དཔེ་བཞག་ན་ཁ་བཤད་ཆུ་ཡིས་སྦོ་བ་ལག་ལེན་གསེར་གྱི་ཐིགས་པ་ཟེར་རེད། ཁ་མཁས་ན་མཁས་པ་མིན། ཁོག་མཁས་ན་མཁས་པ་ཡིན་ཟེར། དེ་ཁ་ཡག་ཁ་ལ་མ་ལྟ། ངོ་ཡག་ངོ་ལ་མ་ལྟ་ཟེར། དེ་ཁ་ཁ་རོག་བསྡད་ན་ཁ་ཆུ་མེད། མགོ་རུ་ནོག་བཙུགས་ན་ལྷག་པ་མེད་ཟེར། དེ་འདྲའི་ངོ་མ་ཁ་ཐག་ཆོད་ལ་གཏམ་དཔེ་དེ་འདྲ་ཡོད་གི་འདུག་ངོ་མ་ཡོད་གི་འདུག་དེ་དེ་ཚད་ཀྱི་རེད་ཨོ། དེ་ང་རང་ཉིད་ཀྱི་རྒྱུན་གྱི་ད་གཏམ་དཔེ་ཟེར་ན་འདྲ་འདུག་ད་ང་རང་ཉིད་ཀྱི་སློབ་ཆེན་གྱི་སློབ་མ་ཞིག་རེད་དེ། ང་རང་ཉིད་ཀྱི་མུ་མཐུད་དུ་ད་གཏམ་དཔེ་ང་ཚོ་བོད་ཀྱི་རིག་གནས་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གནས་གཏམ་དཔེ་ད་ཆོས་བཤད་ད་བཤད་ལ་སོགས་པ་ང་རང་ཉིད་ཀྱི་དེ་འདྲའི་སྦྱོང་གི་ཡོད་ངོ་མ། ལགས་སོ་ལགས་སོ། ཨོ་ཡ། རེད་རེད་རེད། ད་དཔེ་ཡག་པོ་འདུག་ཨ་ཁོང་། བཀའ་དྲིན་ཆེ་ཨ་གི། ཡ་ལག་རྟགས་ཅིག་སྤྲད་ཡོང་རོགས། འདི་ཡང་ཅིག་བོད་ཀྱི་རོལ་རྩེད་དེ་འདྲ་ཅིག་རེད་ལ། དེ་ཡང་རིན་ཐང་ཡག་པོ་འདྲ་ཡོད་རེད། དེ་ལྷ་སྐུ་གཞན་ཟེར་ཡ་འདྲ་ཚང་མ་དེ་རྩེ་ཆོག་གི་རེད། དེ་ཁྱེད་ལག་རྟགས་ཆུང་ཆུང་ཅིག་ཡིན་གི། ཨ་ནི་རྗེས་མ་མཇལ་ཡོང་རེད། ཨོ་ཡ་སྐུ་ཚེ་རིང་ཨ། མུ་མཐུད་དུ་ཤུགས་རྒྱག་ཤོག་ཨ་བུ་ཡོད་ནི་དང་འབྲེལ་བ་ཡ། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ། ཡ་འདི་ནས་མ་ཅིག་འགྲོ། ཁོང་རྣམ་པ་ཚོ་ཁོང་ཅིག་འདྲ། དངོས་གནས། ཆུ་ཚོད་འདྲི་ནས་ཟེར། ཆུ་ཚོད་འདྲི་ནས། ཡ་དེ་ཁྱེད་ཡ་ལས་ཀ་ག་རེ་ལས་ནི། རང་བསྡད་ཡོད། རང་བསྡད་ཡོད། འགྲོ་ཁ་རེད་ང་། ཡ་འདི་ནས་ཕར་ཅིག་འགྲོ་ན། འདི་ནས་ཕར་ཅིག་འགྲོ་དགོས་འདུག་དངོས་གནས། ཁྱེད་དྲི་བ་འདྲི་ན་འདི་ན་ཕེབས་དགོས། ད་དངོས་གནས་ཡག་པོ་ཡོད་རོ། ཨ་ནི་ཕར་ཅིག་འགྲོ། ཨ་ཡ་འདི་ན་དེ་ཟི། ཡ་ཁོང་དེ་རེད་འདུག་བ། ཡ་ད་ཁྱེད་ཚར་རེད། ཨོ་ཡ། ད་ལྟ་རྒན་དེ་ག་ནས་ཕེབས་ཏེ་ད། ཡ་ཁོང་འདི་ན་ཚུར་ཕེབས་དགོས། ཁོང་དེ་གསུང་བཤད་ཡག་པོ་གནང་ཡ་ཡོད་ཟེར། ཨོ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཕེབས་དགོས། ཡ་རྒན་རྣམ་པ་འདི་ན་ཕེབས་དགོས། ཁྱེད་རྣམ་པ་ཚོ་དྲི་བ་འདྲི་དགོས་སུ་ཡིན་ན་ཡིན། ཁྱེད་ཁྱད་པར་ཡོད་མ་རེད། ཡ་ཁོང་ཡིན་ན་དང་པོ། ཡ་འདི་ན། ཁྱེད་ ད་ལྟ་ས་ལས་གཙོ་བོ་ག་རེ་གཉེར་གི་ཡོད་ཟེར། ད་འབྲོག་ལས་ཁེ་ཨ། འབྲོག་ལས། འབྲོག་ལས་ཐོན་སྐྱེད་ཀྱི་བྱ་བ་ལས་གི་རེད་བ། ཨ་ནི་འབྲོག་ལས་ལ་གཙོ་ཆེ་བ་ག་རེ་ཟེར་དགོས། ད་དགེ་མཚན་ཁྱད་ཆོས་ཡོད་རེད་བ། དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་མོ། ཁོང་རྣམ་པ་ཚོ་ལ་དེ་འདྲའི་གསལ་བཤད་ཅིག་གནང་རོགས། འབྲོག་ལས་ཡིན་ན་ད་འབྲོག་ལས་ཤོག་ཡིན་ན་ད་ཆི་ཟེར་དགོས། རྟ་ནོར་ལུག་གསུམ་འཚོ་རྒྱུ་རེད་མོ། ལགས་སོ་ལགས། དེ་མ་འོངས་པ་གི་ད་ཆི་ཟེར་དགོས་རེད། རང་གི་ཐུན་མོང་མ་ཡིན་པ་གི་ད་རང་རང་སོ་སོ་གི་སྒོ་ཕྱུགས་དེ་ཚོ་བདག་སྐྱོང་ཡིན་རྒྱུ་དེ་གཙོ་བོ་རེད། དེ་ནས་ན་ད་ང་ཚོ་གི་ཁ་ཟས་གི་ཕྱོགས་ཡིན་ན་མར་ཆུ་འོ་རེད། ཚང་མ་ཡིན་རྒྱུ། དེ་ནས་ད་ཡིན་ན་ནོར་སོང་ན་ད་འུ་ཆི་ཁེ་མོ་རུ་ངེ་ཆི་ཁེ་མོ་རུ་འབྲོག་པ་རེད་ཡ། འབྲོག་པ་ཡིན་ན་ད་གཙོ་བོ་དེ་ནོར། ནོར་ཡིན་ན་ད་ཁོ་ནོར་གཅིག་གི་ནང་གི་ད་ཁུར་གཟུགས་པོ་ཚང་གི་ཚང་མ་ད་ཐ་ན་ང་ཚོ་གི་ཁུ་སྟོང་པའི་སྐྱག་པ་མ་གཏོང་ང་ཚོ་གི་རྒྱུ་ནོར་ཟིག་རེད་དོ་ཀ། ཆི་རེད་ཟེར་ན་ད་ཁུ་ཅོ་ཨ་ཡིན་ན་ང་ཚོ་གི་ད་ཉིན་བུ་ཚ་ཡི་དེ་ད་ཚོ་དེ་ད་དཔེ་ཆོག་ག་རེད། དེ་ནས་ན་ཁུ་གཙོ་ཨ་ཡིན་ན་ད་ཆི་འུ་ཆི་གི་གོམ་པ་བཟོ་ཅི་འདྲ་དེ་ཆི་ཡི་ཆོག་ག་ལགས་སོ། དེ་ནས་མ་ཚད་པ་ཁུ་གི་ད་འུ་ཆི་གི་ཤ་ནི་ཟ་རྒྱུ་རེད། དེ་ནས་ཀོ་བ་ནི་ང་ཚོ་གི་ཡང་གོམ་པ་ལས་ཆོག་ག་ད་རེས་ཁ་ཚོ་ཆི་དེ་བདག་སྐྱོང་ཡིན་ནི་ཟིག་རེད། ལགས་སོ། དེ་ནས་ཁ་ཟས་ཡིན་ན་ཡང་དེ་ཤེས་ཀྱི་ར་དེ། ཨོ་ཡ། དེ་ནས་ང་རྣམ་གྲངས་དྲིས་ད་ཆོག་ག་ལགས་སོ་ལགས་སོ། ད་ངས་ཁོང་དྲི་བ་ཅིག་འདྲ། ཨ་ནི་གཙོ་ཆེ་བ་ཁྱེད་སློབ་གྲྭ་འགྲོ་མྱོང་ཡོད་རེད་བ། སློབ་གྲྭ་འགྲོ་མྱོང་ཡོད། ཨོ་ཡ། རྒྱུ་མཚན་ཅི་ཟེར་འདི་ལས་ཀ་གཞན་དག་མ་ལས་ཨ་ནི་དེ་འབྲོག་པ་གི་ལས་ཀ་དེ་བདམས་པ་ཡིན། དེ་རྒྱུ་མཚན་ཡོད་རེད་བ། རྒྱུ་མཚན་ན། ཨོ་ལེ། ཁོང་རྣམ་པ་ཚོ་ལ་ཅིག་གསལ་བཤད་ཅིག་གནང་རོགས་ཅིག་འདི་ན་ཚ་དེ་ཚོ་ཚ་ཕེབས་གི་ད་གལ་ཡོད་མ་རེད། རང་གི་ག་རེ་དྲན་གི་འདུག་ན། རྒྱུ་མཚན་དེ་དེ་ཡིན་ཟེར་ཨ་ནི་ཅིག་ཕར་ལབ་དང་འདྲ་དེ་ཡོད་རེད་བ། ད་ཞིག་མ་ཟིག་ཅིག་ང་རྣམ་པ་ཚོ་ཆོག་ད་འདི་ན་ཕར་དེ་ཚོ་སོང་ཚེ་དངོས་གནས་རྣམ་གྲངས་འདྲ་ཡིན་ལ། ལགས་སོ་ལགས་སོ་ཡ། ཨ་ནི་ངའི་རྣམ་གྲངས་སྐོར་ནས་ཁོང་ཅིག་ཨ་ལ། སྔོན་དུ་བྲིས་ཡ་ཟ། ཨ་ལ། རྣམ་གྲངས་བྲིས་ཆོག་ད་ཉེ་ཨ། ལགས་སོ་ལགས་སོ་ཡ་ཡ། ཡ་ཨ་ནི་རྣམ་གྲངས་སྐོར་ནས་ཅིག་འདྲ་རེད། ཨོ་ཡ། ཡ་རྒན། ལས་སླ་བོ་སྒང་ནས་འདྲ་ཡོང་རེད། ཏི་ཏི་ཟེར་ན་བོད་སྐད་ག་རེ་ལབ་དགོས། ཏི་ཏི་ཨ་ནོ། ནོ་རེད། ཨོ་ཡ། ཡ་ཡག་པོ་ཤེས་འདུག་འདི་西瓜ཟེར་ན། ཆུ་ཚོད་འདི་རེད། སྐམ་སེ་འདི་རེད། 西瓜། ཆི་ཟེར་བ། ཆི་ཀག་ཟེར་བ། ཆི་ཀག་ཟེར་བ། ཆི་ཀག་ཨེ། སྐམ་སེ་ཟེར་བ། ཆི་ཀག་ཆི་ཀག་ཨོ་ཡ། ཁོང་གིས་ཟེར་སོང་། ཆི་ཀག་ཟེར་ཆི་ཀག་ཟེར་ན་འགྲིག་གི་རེད་བ། ཨོ་ཡ། ཁྱེད་དེ་ནས་ཕར་བལྟས་འགྲོ་མ་འགྲོ། འདི་ནས་སྤུ་གུ་མཐོང་ཚར་དེ་འདི་ན་ཚར་ཏོག་ཙམ་ཕེབས་ཡོང་རོགས་བྱེད་རེད། ཨོ་ཡ། འདི་ན་ཐད་གཏོང་ན་ཏོག་ཙམ་མ་ལྟ་དགོས། ཨོ་ཡ། སྟབས་བདེ་ཡོད་ར། སྟབས་བདེ་མེད་ན་གལ་ཡོད་མ་རེད། ཨོ་ཡ། ཡ་སྔོན་འཇུག་ད་ཡོད་རེད་ལ། སྔོན་འཇུག་ལྔ། སྔོན་འཇུག་ལྔ། རྗེས་འཇུག་རྗེས་འཇུག་10། ཨོ་ལེ། རྗེས་འཇུག་10་ག་རེ་10་རེད་ལ། ག་ང་ད་ད་བ་མ་བ་ར་ལ་སོགས་རྗེས་འཇུག་10། དེ་རེད་བ། ཨོ་ཡ། ཡང་འཇུག་ཡང་འཇུག་གཉིས། ད་ས་གཉིས་ནི་ཡང་འཇུག་ཨོ་ཡ། ཡ། ཆེ་ཤེས་བསྟན་བཅོས་རྩོམ་པ་པོ། ཆེ་ཤེས་བསྟན་བཅོས་ཀྱི་རྩོམ་པ་པོ། ག་རེ། ཆེ་ཤེས་བསྟན་བཅོས་ཀྱི་རྩོམ་པ་པོ་སུ་རེད། གུང་ཐང་བསྟན་པའི་སྒྲོན་མེ་མ་རེད་མོ། གུང་ག་རེ་ཟེར། གུང་ཐང་བསྟན་པའི་སྒྲོན་མེ་མ་རེད་མོ། ཆེ་ཤེས་བསྟན་བཅོས་རྩོམ་པ་པོ། ཨེ་ཤེས། རེད་ལ་དངོས་གནས། ཁོང་འདྲ་འདུག་གུང་ཐང་བསྟན་པའི་སྒྲོན་མེ། ཨོ་ཡ། ཨ་ནི་རྒྱལ་པོ་ལུགས་ཀྱི་བསྟན་བཅོས་རྩོམ་པ་པོ། རྒྱལ་པོ་ལུགས་ཀྱི་བསྟན་བཅོས་རྩོམ་པ་པོ་དེ་རེད་མོ། ས་སྐྱ་མ་རེད་མོ། དེ་ཀུན། འཇུ། འཇུ་མི་ཕམ། ཨོ། འཇུ་མི་ཕམ་རྣམ་རྒྱལ་རྒྱ་མཚོ་རེད་བ། རྣམ་རྒྱལ་རྒྱ་མཚོ། ཨོ་ཡ། ཨ་ནི་བསྟན་བཅོས་ཟེར་ནས་ག་འདྲ་ལ་གོ་དགོས་རེད། ག་འདྲ་ཞིག་ལ་བསྟན་བཅོས་ཟེར། བསྟན་བཅོས་ཟེར། བསྟན་བཅོས་ཟེར་རེད་བ། བསྟན་བཅོས། བསྟན་བཅོས་རེད་བ། ཆེ་ཤེས་བསྟན་བཅོས་ཟེར་ཡ་འདྲ་རྒྱལ་པོ་ལུགས་བསྟན་བཅོས་ཟེར་བ། ཨོ་ལེ། བསྟན་བཅོས་ཟེར་ཡ་དེ་ག་འདྲ་ཞིག་ལ་གོ་དགོས་རེད། བསྟན་བཅོས་ཟེར་ན་ཅི་ཞིག་ལ་བསྟན་བཅོས་ཟེར། ད་དེ་ད་ངས་སེམས་ཤེས་ག་དེ་མི་ཤེས་ག་དངོས་གནས། ཡ་ཁོང་ཅེས་སོང་། མི་ཤེས་ག་དངོས་གནས། མཁས་པ་ཨ་མདོ། ད་གལ་ཡོད་མ་རེད་བ། ཚང་མ་ཤེས་བསྡད་ཡོད་མ་རེད་བ། ཆོས་སྐྱོང་གཉིས་ཀྱི་ཡོན་ཏན་ལ་བསྟན་བཅོས་ཟེར་ཟེར་འདི་ལབ་འདུག་བ། ཡ། ཨ་ནི་ཁོང་འདི་གླུ་བཏང་ཤེས་གི་མ་རེད་བ། དངོས་གནས། ལགས་སོ། ཡ་ཁོང་ལ་ད་ཅི་ཏོ། ཡ་རྒན་འདི་ཡང་ཅི་ད་ལྟ་གོ་སོང་བ། དེ་ཁ་ཚར་སེ་དང་དེ་དཔེ་ཡག་པོ་ཡོད་རེད། དངོས་གནས་ལ་ད་དམིགས་བསལ་རེད། ཨ་ནི་ཁོང་རྣམ་པ་ཚོ་དྲི་བ་འདྲི་བསམ་ཉེན་ཡོད་དེ་གལ་ཡོད་མ་རེད། རང་ཤེས་ཀྱི་ཕེབས་ཡོང་ན་གནད་འགག་ཡོད་མ་རེད་བ། སུ་ཡིན་ན་ཆེ་གི་རེད་བ། ཕོ་མོ་རྒན་གཞོན་ཁྱད་པར་ཡོད་མ་རེད་བ། ཡ། ཡ་ཁྱེད་རྣམ་པ་ཚོ་ཨེ་ཡོད་རྒྱབ་ལོག་ཏུ་བ། ཡ་རྒན་ཁོང་ལ་ཨེ་ཡོད། ལགས་སོ་ལགས་སོ་སྐུ་ཚེ་རིང་ཨ། ཨོ་ཡ། ཡ་ང་ཚོ་འདི་ནས་ཐ་ཐང་འདྲ་དེ་ཚོ་བྱེད་དགོས་ཀྱི་འདུག་འདི་ནས་ཡ། ཨོ་ལེ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ལ་ཕེབས་དགོས། ཁྱེད་རྣམ་པ་ཚོ་སྤྱིར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ལ་གཅིག་ཕེབས་དགོས། ཡ་ཨེ། ད་ང་ཚོ་འདི་ནས་མར་ཅིག་འགྲོ་དགོས་འདུག་ཡ། ཁ་བཏགས་དེ་རྟེན་འབྲེལ་ཙམ་གོང་ས་ལ་འབྲེལ་དེ་ཡོད་རེད་བ། རྟེན་འབྲེལ་ཙམ། ཡ། ད་འདི་ན་འཛོམས་འདུག་གཅིག་འཛོམས་གཉིས་འཛོམས་གསུམ་འཛོམས་གསུམ་འཛོམས་ཟེར་ནི་རྟེན་འབྲེལ་ཡག་པོ་འགྲིག་སོང་ཨ། ཨ་ལ། ཚེ་མ་བཟང་ལེ་ཡིན་པ་ད། ལགས་སོ། ཁོང་ཕོ་རྒོད་རེད་ད། ང་དྲག་ནི་ཟེར་གྱི་མི་ཤེས་མ་ཡོང་། ཡ། ལགས་སོ་ལགས་སོ། རྒན་ལགས་སྟབས་བདེ་བོ་ཡོད་ལ། ཁྱེད་ཁྱེད་དགོས། རྒན་ལགས་ལ་ནི་སྐད་ཆ་ཁ་ཤས་ཅིག་དྲི་གི་འདུག་བ། སུ་ག་ཁོང་གི། རེད་རེད་རེད། སྐད་ཆ་ལན་ཕོག་མ་ཕོག་ལན་ཕོག་ན་བསྡད་ཆོག་རེད། ལགས་སོ་ལགས་སོ། ཡ་ཡ། ཁོང་གི། དྲི་བ་རེད། ཁོ་བོད་ཆས་ཡག་པོ་དྲང་གོན་འདུག་དེ་དཔེ་ཡག་པོ་རེད། ལགས་སོ་དེ་ནི། ད་ཁོས་བོད་ཆས་གོན་འདུག་གི་སྤྱིར་བཏང་ཁོ་དུས་རྒྱུན་གོན་རེད། ད་འདི་རང་རྒྱ་ནག་མ་ཡོང་ན་གོན་རེད། དེ་རྒྱ་ནག་མ་ཡོང་ན་བོད་ཆས་གོན་ན་དེ་གོན་དགོས་པའི་ཁོ་རང་གི་བསམ་བློ་རེད་ད། ཨོ་ཁྱོད་བོད་ར། ཟེར་ན་ཅི་ཡོད། ཁྱོད་བོད་ཀྱི་བོད་ཆགས་བསམ་བློ་ཅི་ཡོད་ཟེར། བོད་ཆས་ཟེར་གྱི་དེ། བོད་ཆས་ཟེར་མི་དེ་དེ་ད། ང་རང་རང་ཉིད་ཡིན་ན་བོད་ཆས་སྤྲས་རྒྱུ་དགའ་པོ་ཡོད། རྒྱུ་མཚན་ཅི་རེད་ཟེར་ན། བོད་རིགས་འདི་ཐོག་མ་ཉིད་དེ། གཅིག་ནས་བོད་སྐད་ཡིག་རེད། གཉིས་ནས་བོད་ཀྱི་རྒྱན་གོས་རེད། ཧ་ཅང་གི་དེ་ནས་མི་རིགས་གཞན་དང་མ་འདྲ་གི་ཐུན་མོང་མ་ཡིན་པ་གི་བྱེད་ཀྱི་ཡོད་རེད། དེ་འོ་དུས་རང་ཡིན་ན་རྒྱལ་ཁབ་ཀྱི་ལས་བྱེད་ཡིན། ཡིན་དེ་ཡང་རྒྱུན་དུ་བོད་ཆས་སྤྲས་རྒྱུར་དགའ་པོ་ཡོད། བོད་ཆས་སྤྲས་རྒྱུ་དགའ་པོ་ཡོད་མ་ཚད་ལ་བོད་གཞས་འཁྲབ་རྒྱུ་ལ་ཧ་ཅང་དགའ་པོ་ཡོད། དེ་ཡང་མ་ཚད་ལ་བོད་རིག་གཞུང་ལ་ཧ་ཅང་དགའ་པོ་ཡོད། དེ་འོ་དུས་དེ་ནས་བོད་ཁུལ་ལ་མ་ཟད་གྲོང་གསེབ་ལ་ཡིན་ན་འདྲ། གྲོང་ཁྱེར་ཡིན་ན་འདྲ། རྒྱ་ནང་དུ་ཡིན་ན་འདྲ། ག་དུས་ཡིན་ན་བོད་ཆས་སྤྲས། དེ་རིང་ཡང་ང་བོད་ཆས་སྤྲས་ནས་ནམ་རྒྱུན་ལ་རྒྱ་ནང་དུ་གཞས་འཁྲབ་ཙམ་འགྲོ་ལ་སྤྱིར་བཏང་མི་མང་ས་ཤེས་རེད། ལགས་སོ་ལགས་སོ། ལགས་སོ་ཨོ་ཀེ། དཔེ་ཡག་པོ་རེད། ཨོ་ཡ། ཡ་དེ་ནས་རྒན་གླུ་ཅིག་ལེན་རོགས་གནང་། གླུ་མི་ལེན་གོ། གླུ་ལེན། གླུ་ལེན་དེ་ནི་ཁ་ཀི་ཀི་ཡ་ཡག་པོ་གསུངས་སོང་ཨ། ཨ་ནི་དེ་གླུ་དེ་ལེན། གླུ་མི་ལེན། ངའི་སྐད་ཆ་རེ་བ་ཅིག་ཡོད། སྐད་ཆ། ཨོ་ཡ། རྒན་བཀྲ་ཤིས་བདེ་ལེགས། ཡ་ཁོང་འདི་ནས་ཡར་ཕེབས་འགྲོ་ད། ད་འདི་ནས་ངས་གསར་པ་ཅིག་ཉོ་དགོས་ཤག་མི་གསར་པ་དེ་འདྲ། ཡ་རྒན་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ཡ་ཡ་ད་ཁྱེད་ཚང་འདུག་ཨ་ནི་ཡ་ཡ་བཀྲ་ཤིས་བདེ་ལེགས་ཡ། ཨོ་ཡ་འདི་ནས་ཡར་ཅིག་འགྲོ། འདི་ནས་ཡར་ཅིག་འགྲོ། ཨོ་ཡ། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། དེ་གང་ནས་ཕེབས་འགྲོ་ཡོད་ད་ལྟ། ད་ན་ཡང་ཁ་རོག་ལྟད་མོ་ལྟ་ནས་ཐོན་ཡོང་། ལྟད་མོ་ལྟ། ལྟད་མོ་ཡག་པོ་འདུག་བ། ཡང་ཡག་པོ་འདུག་ཡག་པོ་འདུག་ཕ་ཡུལ་ག་ནས་རེད། རྫ་ཆུ་ཁ། རྫ་ཆུ་ཁ། ཨོ་ལགས་སོ་ལགས་སོ། ས་ལས་ག་རེ་ཉན་མཁན་རེད། ལས་ཀ་ག་རེ་བྱེད་མཁན། ཁྱི་ཟ། ཁྱི་ཟ། ཨ་ནི་ཕར་འགྲོ། རྩེད་མོ་ལ་རྒན་ལས་ཀ་ག་རེ་བྱེད་མཁན་ལས་ཀ། ལས་ཀ་ཆི་ལས། ཨོ་ལེ། ལས་ཀ་ཅན་ལས་མེད་རེད། དངོས་གནས། འདི་འཁོར་ལོ་བསྐོར་འགྲོ། འཁོར་ལོ། དེ་ངས་བསྐོར་འགྲིག་རེད་བ། རེད་རེད་རེད། འདི་ང་སྤྲད་འགྲིག་རེད་བ། འགྲིག་འགྲིག་འགྲིག་འགྲིག། དངོས་གནས། འགྲིག་འགྲིག་ངོ་མ། ངོ་མ་ཆུ་བསྐོར་ན་འགྲིག་འགྲིག། བཙུན་མོ་ལགས་རྒན་སྐུ་ཚེ་རིང་། ཅི་ཡོད་མ་རེད། སུ་བསྐོར་ན་འདྲ་འདྲ་རེད། ཨོ་ལགས་སོ་ལགས་སོ། སྐུ་ཚེ་རིང་ཨ། ཡ་ཡ། འདི་གཙོ་བོ་ཕན་ནི་ཕན་ཐོགས་འདྲ་ཁོང་རྣམ་པ་ཚོར་ཅིག་མདོར་བསྡུས་ཅིག་གསུངས་ན། མཐུན་སྒྲིལ་དེ་འཁོར་ལོ་བསྐོར་དུས་ད་སྤོབས་པ་ཟེར་ག། ཁ་མང་ན་ལག་འཕྲོ་ང་ཟེར་འདྲ་ལེ། ལགས་སོ་ལགས་སོ། ཁ་གཡང་འདྲ་དེ་འདྲ་འབོད་ཡ་ཡོད། ཁ་གཡང་ཡག་པོ་དེ་འདྲ་འབོད་ཡ་ཡོད་ཅིག་ཤེས་ནི་མ་རེད། དགོངས་དག་ཞུ། མི་ཤེས་གི། དགོངས་དག་ཞུ། དངོས་གནས། ལགས་སོ་ལགས་སོ། ཨ་ནི། ད་ལྟ་འཚོ་བ་དེ་སྐྱིད་པོ་འདུག་བ། སྐྱིད་པོ་འདུག། འདུག་འདུག་འདུག། ལགས་སོ་ལགས་སོ། འདུག་འདུག། མ་འོངས་པ་ད་ཁྱེད་རང་རེ་བ་ཆེ་ཤོས་འདྲ་ཅི་ཡིན། ད་ཚང་མ་ཡོང་མ། ཤི་རྒྱུ་ཤི། དེ་ནས་ཆོས་སྒྲུབ་དེ་འདྲ་གི་འདྲ། ལགས་སོ་ལགས་སོ། དེ་མིན་ཅི་མེད། ཨོ་ཡེ། སྐུ་ཚེ་རིང་། ཡ། ཨ་ནི་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གནང་། མཇུག་མཐར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཡ། ད་མི་འགྲིག་གི། མི་འགྲིག་མི་འགྲིག་མི་འགྲིག། ཨོ་ཡ། ལ་དྭགས། རྒན། འདི་ནི་འདི་ལ་དྭགས་ཆུང་ཆུང་ཅིག་རེད་ཤག། ལགས་སོ། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། ཡ། ད་འདི་ནི་ཡར་ཅིག་འགྲོ། ཨ་ཡོ། ད་གསར་པ་འགྲོ་ཅིག་ཨེ་འདུག། ཡ། ཁོང་ཡིན་ཟེར། བཀྲ་ཤིས་བདེ་ལེགས། དངོས་གནས། ཡ། ཁོང་ཨེ། ལགས་སོ་ལགས་སོ། ཨོ་ཡ། སྐུ་ཚེ་རིང་། ཡ། ཡ། རྟེན་འབྲེལ་འགྲོ་གི་འདུག། ཨོ་ཡ། ཨོ་ཡ། བཀྲ་ཤིས་བདེ་ལེགས། སྟབས་བདེ་བོ་ཡོད་རོ། ལྟད་མོ་ཡག་པོ་མཐོང་གི་འདུག་ཨ། ཡག་པོ་མཐོང་གི་འདུག། ཅི་རེད་དེ་འདི་ན། འདི་ན་ཁ་ར་སྤོ་ལོ་རྒྱག་ས་རེད་འདུག་མོ། ལགས་སོ་ལགས་སོ། ཁྱེད་ས་ལས་ག་རེ་ཉན་གི། དེ་ལས་ཀ་ག་རེ་བྱེད་ཉན། ལས་ཀ་ཅི་ད་དེ་འདྲ་འདྲ་ཡིན། ཨོ་ལགས་སོ། དེ་འདྲ་འདྲ་ག་འདྲ་འདྲ། ཁོང་འདྲ། ཨོ་ད་སྤྱིར་བཏང་ད་ལས་ཀ་རྒྱ་ཆེན་པོ་དེ་འདྲ་རེད་བ། ཨོ་ད་ཅི་ལྟར་རྫོགས་མ་ལ། དེ་འདྲ། ལགས་སོ་ལགས་སོ། ཨོ་ཡ། དེ་ནས་འདི་ན་རྟག་པར་བཞུགས་བསྡད་ཡོད་རེད་བ། ཁྲིན་ཏུའུ་ལ། ཁྲིན་ཏུའུ་ད་ཟླ་གཅིག་ར་ཟེར་རེད། ཟླ་བ་གཅིག་འདྲ། དེའི་རིང་ལ་ལས་ཀ་ག་རེ་བྱེད་ནི། ལས་ཀ་ད་ཅི་ཤེས་མ་བསྡད་དེ་ན། ཤེས་མ་བསྡད་དེ། འོ་སྤྱིར་བཏང་ད་ཅི་ཞིག་གསང་བ་འདྲ་རེད་བ། ཨོ་རེད། དེ་ཁ་ཡང་བཙུན་མོ་ལགས་ཀྱིས་ཡོང་ངས་ཁོང་སྟབས་བདེ་བོ་ཡོད་མ་རེད་བ། སྟབས་བདེ་མི་བདེ་མང་པོ་ཡོད་རེད། ད་དྲ་ཐོག་ལ་སྐད་ཆ་གང་བྱུང་མང་བྱུང་བཤད་གི་མ་རེད་བ་གི། དེ་རེད། འོ་ཁོང་འདྲ་ན་ཅིག་དངོས་གནས་དྲང་གནས། མི་ཆེན་པོ་རེད་བ། དངོས་གནས་རེད། མི་ཆེན་པོ་ནི་མ་རེད་ཡང་། མི་ཆེན་པོ་ངོ་མ་ཁྱོད་རེད། ཨོ་ཡ། ད་ནི་བོད་ལས་ཀ་ལས་པ་ཡག་པོ་རེད་ལེ། ཨོ། ཁ་རུ་ཉོ་ར་ཉོ་གནས་དེ། ཨ་ནི་ལོ་ཏོ་ག་ཚོད་ཅིག་རེད་ཁྱོད། གླུ་ཅིག་བླངས་ན་འགྲིག་རེད་བ་གི། གླུ་ཡག་པོ་ཤ་ད་ར་མི་ཅི་མོ་པོ་གི་གླུ་ཡག་པོ་ལེན་གྱི་མ་གོ། ད་མི་ཡོད་ན་ཅིག་ལེན་དགོས་རེད་བ། དེ་མི་མེད་ཚ་དེ་དེ་ནི་རང་ག་རེ་ལེན་གི་ནི་དེ་ཡང་ཡག་པོ་ཆགས་ཐུབ་གི་མ་རེད་བ། ཧོ་རེད། གླུ་ལེན་དུས་མི་ཚོགས་ཀྱི་ལེན་དགོས་རེད་བ། ཧོ་རེད། ཡ་ཡ་ཡ། གླུ་ལེན་དུས་མི་ཚོགས་མང་པོ་བཅད་དེ་ལེན་དགོས་རེད་བ། ཧོ་རེད། ཨ་ནི་ཅིག་བཏང་ན་འགྲིག་གི་རེད་བ། འགྲིག་གི་རེད་འགྲིག་གི་རེད། དངོས་གནས། ཡ་ཡ་ཡ། ཁོང་གི་གླུ་ཅིག་ལེན་ཡོང་དུས་ཚང་མས་ཐལ་མོ་ཅིག་གནང་དང་། ཨོ་ལེ། ཨོ་ཡ། ཡ་གི། གཞས་ཅིག་གཏོང་རེད་ལེ། ཇོ་མོ་གླང་མ་ཟེར་ཅིག་གཏོང་རེད། ཨོ་ལགས་སོ་ལགས་སོ། ཇོ་མོ་གླང་མ། རི་མཐོན་པོ་ཇོ་མོ་གླང་མ། མཛེས་པའི་གངས་ལྗོངས་ཡང་རྩེ་ནས། བྱིས་པའི་ཤུགས་ལ་གླུ་དབྱངས་ལེན། ང་ཡི་པང་དུ་བཀྲ་ཤིས་ཤོག། ཧོ་ཧོ་དགའ་བ་ལང་ཡ། ཧོ་ཧོ་ཞི་བ་ལ་ཡ། བྱིས་པའི་ཤུགས་ལ་གླུ་དབྱངས་ལེན། ང་ཡི་པང་དུ་བཀྲ་ཤིས་ཤོག། ཨོ་བཀྲ་ཤིས་བདེ་ལེགས། ཁོང་གླུ་བ་རེད་བ་ལ། མ་རེད་མ་རེད། དངོས་གནས། མ་རེད་མ་རེད། སྐད་སྙན་པོ་འདུག་བ་ལ། སྐད་དཔེ་སྙན་པོ་འདུག་བ། དངོས་གནས་མི་བསམ་གོ་ཟིག་དེ་འདྲ་གླུ་ཧ་ལས་པ་ཡག་པོ་འདུག། ཨ་ནི་ང་རེ་བ་ཆེན་པོ་འདུག། ཡང་ཡང་བསྐྱར་ཅིག་བཏང་འགྲིག་རོགས། དཔེ་སྙན་པོ་འདུག། དེ་ཉན་འདུག་ས། དོ་དགོང་དེ་ཡིན་དེ་འདྲ་ཅིག་ཉན་འདུག། དེ་ན་དེ་ཚ་འདྲ་བ་འདྲ་བ་རེད་ཀ། ད་ཡག་པོ་ལེན་ཤེས་ཀྱི་འདུག་བ་གི། གླུ་ཡག་པོ་གླུ་ཡིན་ན་གླུ་ཡག་པོ་ལེན་ཤེས་རེད་ལེ། དེ་ག་གླུ་བ་རེད་འདུག་མ་ཟད་གླུ་བ་ཟེར་ནས་ཁ་ཁ་སྦྱོང་བརྡར་བྱས་དེ་འདྲ་ཅིག་བྱས་མྱོང་མ་རེད། དེ་ཡག་པོ་ལེན་ཤེས་མ་རེད། སྦྱོང་བརྡར་100%ཐམ་པ་ཁོང་སྐད་ཡག་པོ་འདུག་དངོས་གནས་གླུ་བ་ཟེར་ནས་ཁ་ཁ་བཏགས་ཅེས་ཡོད་མ་རེད་ད། ཨོ་རེད། སོ་སོ་སྐད་རེད་བ། ཨོ་རེད། སྐད་ཡག་པོ་གསོ་སྐྱོང་བྱས་འདུག་བ་རྒན་ཁོང་གིས། དེ་ནི་མུ་མཐུད་ནས་ཅིག་གླུ་ཅིག་གསོ་སྐྱོང་དུ་མ་རྩ་བཟོ་མ་མྱོང་། གསོ་སྐྱོང་དུ་བཟོས་དེ་ལྟར་ཡག་པོ་རེད། སྦྱོང་བརྡར་གླུ་ཡ་ཟེར་ན་སྦྱོང་བརྡར་བྱེད་དགོས་རེད་ལ། དེ་སྦྱོང་བརྡར་མ་རྩ་ཡེ་མ་མྱོང་། ད་སྦྱོང་བརྡར་བྱས་མ་མྱོང་ན་དེ་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ཨ་ཡོ། ཨོ་རེད་རེད། དེ་འདྲ་ཁོང་ད་དེ་ཕལ་ཆེར་ནམ་རྒྱུན་སྐད་ཡག་པོ་ཡོད་ས་རེད། ཁ་བརྡ་ལབ་ཡོང་དུས་སྐད་ཤ་ཚ་མོ་འདུག་དངོས་གནས་སྙན་པོ། ཨོ་ལེ། ཨོ་རེད། ཨ་ནི་ཡང་བསྐྱར་ཅིག་བཏང་ན་འགྲིག་གི་རེད་བ། རེ་བ་ཆེན་པོ་འདྲ་འདུག་གི། དཔེ་སྙན་པོ་འདུག་བ་སྐད། ཨོ་རེད་རེད། ཡ་ཐད་གཏོང་ནང་ཡོད་མཁན་ཚང་མས་ཁོང་ལ་དགའ་བསུ་ཅིག་གནང་རོགས་གྱིས་དང་། ཨོ་ལེ། སྐད་དཔེ་སྙན་པོ་འདུག་བ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ལ་གཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། ད་ཡང་བསྐྱར་ཅི་ལེན་རེད། ཁྱེད་ལ་དེ་གི་ང་ཚོར་བ་མང་པོ་ཅིག་སླེབས་སོང་། དངོས་གནས། ད་ཁྱོད་ཚོར་བ་སླེབས་པ་བྱས་ན་ཡག་པོ་རེད། མ་ཟད་ང་ཟེར་ན་སྤྱིར་བཏང་ཅིག་མ་རེད་དེ། མི་རེ་རེ་ཡིན་ན་ཡང་ཅིག་ག་རེ་ཟེར་གི་རེད། སེམས་དགའ་སོང་ན་ཁྱེད་རང་ཕན་ཡོན་རེད་བ། ཁྱེད་རང་གི་བསོད་ནམས་རེད་བ། དངོས་གནས། ཨོ་རེད་ཨོ་རེད། དཔེ་ཅིག་ལོ་མང་པོ་སྔོན་དུ་བ་ལ་དེ་ནས་ད་ཅིག་ཆུང་དུས་དུ་བ་ལ། ད་ཅིག་ཚོར་བ་ཡོད་རེད་བ། ཨོ་རེད་ཨོ་རེད། དེ་ཚོ་ཚང་མ་ཅིག་རོལ་མྱོང་བྱེད་དགོས་ཡ་འདྲ། དེ་འདྲ་གི་དམིགས་བསལ་གི་ཅིག་ཚོར་བ་འདྲ་སྤྲད་ཐུབ་གི་འདུག་བ། ཨོ་རེད་ཨོ་རེད། ཨ་ནི་ཡང་བསྐྱར་ཅིག་བཏང་ན་འགྲིག་རེད་བ་ལ། འགྲིག་རེད་འགྲིག་རེད། ལགས་སོ་ལགས་སོ། ཡ་ཁོང་རྣམ་པ་ཚོ་ཐལ་མོ་ཅིག་གནང་རོགས་གྱིས་དང་། ཐད་གཏོང་ནང་ཚང་མ་སླེབས་ཤག་ཨོ་ལེ། བཀའ་དྲིན་ཆེ། རྒན་རྣམ་པ་དཀའ་ལས་ཁག་སོང་ཨ། ཨོ་ཡ། ད་ཡང་བསྐྱར་ཅིག་གཏོང་ཟེར་ན། ཡག་དུང་གི་ཨ་མ་དྲན་ནོ་ཟེར་རེད། ལགས་སོ་ལགས་སོ། རེད་རེད་རེད། དངོས་གནས་དྲང་གནས་རེད། ད་དེ་ཁྱེད་ད། ལགས་སོ་ལགས་སོ་རེད། ནང་གི་སྤྲིན་དཀར་པོ་དེ་འོད་ཚན་ཚན་ནས་འོད་ཚན་ཚན་ནས་གོ་ཤ། ང་བུ་ཆུང་གི་མིག་ཆུ་འདི། ཡུལ་ཆུ་འབབ་འབབ་ཡུལ་ཆུ་འབབ་འབབ་ཡུལ་ཆུ་འབབ་འབབ་གོ་རེ། ཨ་མ། ང་ཅི་ཞིག་བར་དུ་ཡོད་ན་སུ་ལ་ཐུག་ཡོང་སུ་ལ་ཐུག་ཡོང་སུ་ལ་ཐུག་ཡོང་གོ་ལོ། ང་ཅི་ཞིག་བར་དུ་ཡོད་ན་སུ་ལ་ཐུག་ཡོང་སུ་ལ་ཐུག་ཡོང་གོ་ལོ། བཀྲ་ཤིས་བདེ་ལེགས། ཚེ་རིང་ཚེ་རིང་ཚེ་རིང་། ད་ཁྱོད་བྱ་བ་ལ་འགྲོ། རེད་ལས་ཀ་པོ་ལས། སྐད་དཔེ་སྙན་པོ་འདུག་བ་རྒན། དངོས་གནས་དྲང་གནས། ཨ་ཡོ་ཁོང་གླུ་བ་ཡིན་ས་ད་དངོས་གནས། མ་རེད་ལེ། མ་རེད་མ་རེད། ལགས་སོ་ལགས་སོ། དེ་གླུ་བ་ཡིན་ཟེར་ན་ཡིན་ཟེར་གི་རེད་ལེ། ལགས་སོ་ལགས་སོ། རེད་རེད་རེད། ཡ་ཡང་བསྐྱར་ཟེར་ཟེར། ད་ཡང་བསྐྱར་མི་དགོས། ད་དེ་ང་འགྲོ་གི་ཟེར། ཨ་ལ། ང་འགྲོ་གི་ཟེར། དངོས་གནས་ལ་ཐུང་ཐུང་རེད་རེད། ད་ཁོང་དཀའ་ལས་མི་འཕྲད། དཔེ་ཡག་པོ་བླངས་སོང་། སྐུ་ཚེ་རིང་ཨ། ཚེ་རིང་ཚེ་རིང་། བྱ་བ་ལ་འགྲོ། ཨོ་ལེ། རྗེས་མ་100%ཐམ་པ་མཇལ་ཡོང་ཨ་རྒན། ཨོ་ཡ་སྐུ་ཚེ་རིང་། ཁོང་འདི་ལག་རྟགས་ཅིག་སྤྲད་རོགས་གནང་། རྒན་ཁོང་རིང་འདུག་འདི་ལག་རྟགས་ཅིག་རིང་འདུག་རྒན། འདི་ཡང་འདྲ་མི་འདྲ་བཀྱག་ཆོག་གི་རེད་བ། ཨོ་ལེ། ཨོ་ཡ་སྐུ་ཚེ་རིང་ལགས། ཡ། ད་འདི་ནས་ཅིག་སོང་འདི་ནི་གླུ་བ་རྐྱང་རྐྱང་རེད་འདུག་ཨ་ཡོ། ད་ང་སྐྲག་འདུག་གླུ་བ་རྐྱང་རྐྱང་། སྐད་ཧ་ལས་པ་དེ་འདྲ་སྙན་པོ། དེ། ཡ། ཡ། ཁོང་རྣམ་པ་ཚོ་དེ་འདི་ནས་ཡང་ཚོང་རྒྱག་འདུག་རྐང་འགོག་བཟོ་ཡོད་ས་རེད་འོ། འདི་ནས་ཡར་ཅིག་འགྲོ། ད་ལྟ་སྐད་དཔེ་སྙན་པོ་འདུག་ཨ་ཡོ། སྐད་དེ་འདྲ་དཔེ་སྙན་པོ། ཁོང་ད་ལྟ་འདི་ནས་ཡར་ཕྱིན་ཤག་དེ་རེ་བ་རྒྱབ་ན་འགྲིག་རེད་དེ། ཡང་ཅི་ང་ཚོ་དཀའ་ལས་བཟོ་ཉན་གི་མ་རེད་བ། ཨོ་ལེ། འདི་ནས་གསར་པ་འདྲ་ཅིག་སླེབས་ཡོང་ད། ཡ་ཁོང་རྣམ་པ་ཚོ་ཅིག་ཕེབས་དགོས་ད། གླུ་ལེན་ཤེས་མཁན་ཡོད། ཡ་ཁོང་གི་གླུ་ལེན་ཤེས་རྒན་ཁོང་། ང་ལེན་མི་ཚེ་རིང་། གླུ་ང་དེ་རིང་གླུ་རྐྱང་རྐྱང་ཉན་འདུག་གོ། དེ་འདྲ་གི་ཡང་སྐྱོན་གྱི་ཕོ་ཤ་ཨ་གི། ཡ་འདི་ནས་ཕར་ཅིག་འགྲོ། ཡ། ཡ་ཡ་ག་ལེ་ཡ། ཨ། ཡ། ཨོ་ལགས་སོ་ལགས་སོ། སྐུ་ཚེ་རིང་། ཨོ་ཡ། ཡ་འདི་ནས་མར་ཅིག་འགྲོ། ཨོ་ཡ། འདི་ནས་ལྟད་མོ་ལྟ་ག་ཅིག་སླེབས་ན་ཡ། འདི་ན་ཁོང་རྣམ་པ་ཚོ། ཁྱོད་སང་ཉིན་འདྲ་དེ་གོང་སྒོ་རྒྱག་འགྲོ་རེད་ལེ། ཐད་གཏོང་སྒོ་རྒྱབ་ཚར་དེ་ངེད་གཉིས་རྩེད་མོ་ཅིག་རྩེ་དང་། ཡ་འདི་ནས་མར་ཅིག་འགྲོ་དང་། ཁོང་རྣམ་པ་ཚོ་མགོ་ཆེ་བོ་དེ་འདྲ། གཉིས་ལེན་དེ་ཡོད་རེད་བ། ཨོ་རེད་རེད་རེད། ཡ་ཡ་ཡ། འདི་ནས། ཨོ་ཡ། ཨོ་ཡ། དགའ་དགའ། ཡ་ཡ། ཁོང་དེ་གོང་ཐོག་ཏུ་ཁོང་སྒོ་རྒྱག་མ་གླུ་ཅིག་བླངས་འགྲིག་ར་དེ་གོང་། ད་ཁོང་རྣམ་པ་ཚོ་ངོ་དེ་རྩེད་མོ་ལ། གླུ་དང་བ་ས་ད་དེ་གོང་། ཨ་ལ། སོ་ཟེར་ནས། གླུ་མི་ཤེས་ད། གླུ་མི་ཤེས། གླུ་མི་ཤེས། གླུ་མགོ་མི་ཤེས། ཨོ་ཡེ་ཨོ་ཡེ། སྐུ་ཚེ་ནས་ཨོ་ཡེ་ག་ཡ་འདི་ནས་འདི་ཏོག་ཙམ་ཕར་ཅིག་འགྲོ་རོགས་གྱིས་ཟེར། ཁྱེད་རྣམ་པ་ཚོ་འདི་ན་ཏོག་ཙམ་མར་ནས་དགོས་ཡོད་ས་རེད། ཁོང་ཚོ་ཡང་དེ་དཀའ་ལས་ཡོད་ས་རེད་བ། ཡ་ཨ་ནི་གཅིག་བཏང་ད་གི། ཁོང་སྒོ་རྒྱག་འགྲོ་ས་ད་ཁོང་དྲག་གི་རེད་བ། ཡ་གི། དང་པོ་འཚམས་འདྲི་ཞུ་གི་རེད་བ། གླུ་མིང་ག་རེ་ཟེར། རྩེ་པོ་ཏ་ལ། རྩེ་པོ་ཏ་ལ་ཨེ། ཕུ་འདི་རྩེ། ཕུ་རེད། ཨོ། ཡ་ཁོང་གི་ཕུ་ཟེར་ནས་གླུ་ལེན་གི་རེད། ཨ་ནེ་རིང་ལུགས་ལ། རེད་བ། ཨོ་ཡ། ཨ་ནེ་རིང་ལུགས་ལ་ཁོང་གི་ཕུ་ཟེར་ནས་གླུ་དབྱངས་ཅིག་འབུལ་གི་ཡིན་ཟེར་ནས་ཚང་མ་ཐུགས་སྤྲོ་ཡོང་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ། ཡ་གི། ཕུ་འདུར་གྱི་ལེ་བ་གཅིག་གོ་ཅ་ནན་དུ་དེ། རུ་བ་གི་ནན་ཅ་ནན་དུ་དེ། ཅ་ནི་ཕུར་ཡ། ཕུ་འདུར་གྱི་ལེ་བ་གཅིག་གོ་ཅ་ནན་དུ་དེ། ད་རེ་ཤི། ད་དོན་འདི་མི་ངོ་མི་ཤེས། དེ་ནི་མིན་འགྲོ་ར། རྩེད་མོ་གི། དེ། ད་དེ་ཙམ་ངོ་མི་ཤེས། རེད་རེད་རེད། ཁོང་གླུ་སྙན་པོ་འདོན་ཤེས་གི་འདུག་ཡ་ཡ། དེ་ནི་ཁོང་དེ་ཁོང་བྲོ་ཅིག་འཁྲབ་མ་ནི་བྲོ་འཁྲབ་ད་བདེ་པོ་ཡོད། ཡ་བྲོ་ཅིག་འཁྲབ་ཀྱི་རེད། ཁོང་བྲོ་ཡག་པོ་འདོན་གི་འདུག་ཟེར། ཁ་སང་འདི་ནི་ཅིག་འདོན་འདུག་སྐད་གྲགས་བཞག་བཞག་དངོས་གནས། ཡ་ཁྱེད་བྲོ་གི་གླུ། ཨོ། འདི། འདི་ནས་མ། ཡ་ཁོང་གི་འདི་ན་མར་གདོང་ཡོང་གི་ཡིན་ཟེར། བྲོ་མར་འདི་ན་ཅིག་འཁྲབ། རེད་རེད་ལ་རྒྱང་བཅད་དགོས། རྒྱང་བཅད་ཨ། ཁོང་ཐད་གཏོང་སྒོ་རྒྱག་འགྲོ་རེད། ཆུང་བ་འདི། ཁ་པར་གཅིག་སྤྲོད་ཤོག་ཁོང་རྣམས། ཨ་ཁུ། ཨ་ཁུ། ཏོག་ཙམ་སྒུག་དགོས་འདུག་སྐར་མ་གཉིས་སྐར་མ་གཉིས་མ་གཏོགས་ཕལ་ཆེར་འགོར་ས་མ་རེད། འདི་ནས་སྒྲ་སྒམ་འདི་སྐད་ཅིག་སྒྲིག་དགོས་འདུག་སྐད་མི་ཐའི། ཙེ་ཐ། ད་འཁྲབ་ཚར་རོ། ཡ། ཁོང་རྣམ་པ་ཚོ་ཁ་ནང་དང་བལྟས་དང་སེམས་ལ། ཡ་ཡ་ཡ། ད་ཅི་བཟོ་ཡང་བསྐྱར་གདོང་ད། ཡང་བསྐྱར་ཅི་བཏང་ཨ་ཡོད། ཅི་ཟེར། བྲོ་བྲོ་ད་ཨ་ཡོད་གདོང་གི། ཡོད། ཡོད་རོ། ཨོ་ཡོད་ཡོད་ས་རེད་ཡ། དེ་ནས་བྲོ་ཅིག་འཁྲབ་ན་འགྲིག་ར་ད། འགྲིག་ཨོ་ཡ། འགྲིག་གི་རེད་ཟེར། ཡ། ཙི་ཙི་གོ་ཨ། 他肯定会把你抢开。ཨོ་སི་ཡ། ཁོང་རྣམ་པ་ཚོ་བྲོ་ཡག་པོ་འཁྲབ་སོང་ཨ། འདི་ནས་ལག་རྟགས་ཅིག་སྤྲད་རོགས་གིན། ཨོ་ཡ་ཀི་ཟེར། ཡ་འདི་ལག་རྟགས་རེད་འདུག་དེ་བོད་ཀྱི་རོལ་རྩེད་དེ་འདྲ་ད་འདྲ་མི་འདྲ་སྒྲིག་ཡ་ཡོད་རེད་བ། ཨོ་ཡ་དེ་ནས་ཀི་ཟེར་ཨ། ཨོ་ཡ་ཁྱེད་མདའ་ཡང་མིང་ལ་ག་རེ་ཟེར་གི་ཡོད། ཁོང་རྣམ་པ་ཚོ་ཅིག་ཤེས་དང་། མདའ་གང་བཞག་ཡོད་རེད་བ། ག་རེ་ཟེར། ཆི་ཟེར་ཧ། ངའི་ཁར་སོ། སྐད་གོ་མ་ཤི་ཆི། ད་དོ་ཡིན་མ་ཡིན་ལ། མ་ཡིན་ལ་ག་རེ་ཟེར། 叫什么名称？ 抖音号叫小麦。 ཨོ་ཡ་ཡ་ཡ། ཨོ་ཡ། ཡ་དེ་ནི་ཚེ་རིང་། ཡ་ཡ། ཅེས་ཟེར། ཡ། ཡ་འདི་ནི་ཡ་ཅེས་འགྲོ། ཡ་ད་ཁོང་རྣམ་པ་ཚོ་རེག་མ་མྱོང་བ་དེ་འདྲ་འདུག་རེག་མ་མྱོང་བ་དེ་འདྲ། ཨ་ཡོ། ཡ་གཅིག་ཕེབས་ཡོད་ད། ཡ་འདི་ནི་ཡ་ཅེས་འགྲོ། ཡ་ཁོང་རྣམ་པ་ཚོ། ཧ་ལོ། 你好，你好。你好，你好。ཁོང་ཚ་པོ་ད་དངོས་གནས་ད་ཨ་ཡོ། 你好，你好。我在玩游戏啊。玩得开不开心？ 挺开心的。 挺开心的哦。 对对对。 哪里的？ 挺开心。我就是四川的。 四川的。 本地人。 四川哪里？本地的。 对对对对。 做什么的？ 爬雪山的。 爬雪山的。 对对对。 真的假的？哦， 真的真的。 对对对。你会唱歌吗？ 我不会唱歌，不会唱歌。 会不会藏语？ 不会藏语。 不会藏语。 我不是藏族的。 哦，那你想学吗？藏语？ 可以学两句。 可以学两句啊。 可以学两句。 学什么呢？ 你好怎么说？ 你好。康子。 康子。 然后呢？ 哦，我会一句。 康子，你好，康子。 康子。 什么康子啊？康子。 康子。 康。 康。 子。 子。 哦，康子。现在可以了。会唱歌吗？想不想学？ 唱歌算了吧，我还打游戏。 真的哦，好，那你玩得开心啊。好，谢谢啊。ཡ་འདི་ནི་མ་བྱེད་འགྲོ། ཡ་ཡ་ཡ། ད་ཁོང་རྣམ་པ་ཚོ་འདྲ་པོ་འདྲ་པོ་འདྲ་རེད་ཤག་འདི་ནི་ཡ། ཡ། ཅི་རེད་ད། ག་རེ་ཟེར། རྒྱ་མོ་རེད། རྒྱ་མོ་འོ་རེད་རེད། འོ་དེ་འོ་དེ། ཨོ་ལགས་སོ་ལགས་སོ། ཨ་ནི་རྩེད་མོ་རྩེ་ན་འགྲིག་གི་རེད་བ། རྩེད་མོ་ལ་འདི་ནི་སྟབས་བདེ་བོ་ཡོད་ཡ། ཟེར། ཡ། ཡ། ཁོང་རྣམ་པ་འདི་ན་ཚུར་ཕེབས་དགོས་ད། ཞི་མོ་ཉ་ངོ་ཚ་རོ། རྒྱ་མོ་ངོ་ཚ་ཟེར་ཅི་ཟེར། མ་ཞི་མོ་ཉ་ལ་ངོ་ཚ། ཨོ་ལགས་སོ་ལགས་སོ། ངོ་ཚ་རོ་ལེ། མི་ཚ། མི་ཚ་ཨེ། ངོ་མི་ཚ་རོ་ཟེར་མཁན་དེ་ག་རེ་ག་རེ་ཡིན། ངོ་ཚ་ཅི་བཟོ་དགོས། ངོ་མི་ཚ་དོ་ཟེར། འདི་ཉི་མ་གི་དུས་དྲི་མ་ངོ་ཚ་གི་ཟེར། ཉི་མ་གི་ཁོང་མི་ཚ་དོ་ཟེར། ཨེ་ཚ་གི། ངོ་ཚ་ཚ། ཉུང་ཉུང་ཚ་གི། ཨོ་དེ་འདྲ་ཡིན་ས་རེད་བ་གི། ཡ་ལག་པ་ཅིག་སྤྲོད་ད་གི། ཁོང་ཟེར་བདེན་པ་ཡིན་ཤག་བཀའ་དྲིན་ཆེ་ཨ། ཡ་ཡ་ཡ། ཨ་ནི་ལས་ཀ་ག་རེ་བྱེད་ནི། ངས་སྐད་ཉུང་ཉུང་མི་གོ། ལས་ཀ་ཉུང་ཉུང་བ་མི་གོ་གི། སྐད་ཉུང་ཉུང་མི་གོ། སྐད་ཅིག་མི་གོ་གི། ཕ་ཡུལ་ག་ནས་རེད། ཕ་ཡུལ་ཁྱུང་མཆུ་གི་རེད། ཁྱུང་མཆུ་ནས། རྒན་ཆེ། ཁྱུང་མཆུ། ཨོ་ཚང་མ་ཁྱུང་མཆུ་ནས་རེད་བ། རེད་ཨ། ཁྱུང་མཆུ་རྫོང་ནས་རེད་བ། རེད། ཨོ་ཡ། ཨ་ནི། འདི་ལས་ཀ་ཟེར་ན་ཧ་གོ་གི་ཡོད་རེད་བ། ལས་ཀ་ག་རེ་བྱེད་ནི། སློབ་མ་ཡིན། སློབ་མ། ཨོ་ཡ་ཁྱེད། ང་གཉིས་ཀ་འདི་ཨར་རྒྱ། ཨར་རྒྱ་ཡིན། ཨར་རྒྱ་རེད། འདི་གཉིས་ད་རྩེད་སྐྱེ་བཟོ་སོང་འདི་རོགས་ཀ་ཡོང་། དེ་ནི་གཞན་དག་ཅི་ལས་གི་ཡོད། ལས་ཀ་གཞན་པ་ནམ་རྒྱུན་ག་རེ་ལས་ནི། ལས་ཀ་གཞན་པ་ཅང་མེད། རང་བསྡད་དེ། རང་བསྡད་དེ་ཡོད། ཨོ་ཡ་ད་ཅིག་ཚོང་ཟ་གི་ཙི་ག་རེ་ཤི་ད་གི་ཡོད། ལགས་སོ་ལགས་སོ། གླུ་ལེན་ཤེས། མི་ཤེས། དེ་རིང་ང་གླུ་སྐྲག་མོ་ཉན་ག་ཡོད། གླུ་ལེན་ཤེས། གླུ་ལེན་མི་ཤེས་གི། ཨོ་ཡ་ཁ་དྲོ་ཨ། བཀའ་དྲིན་ཆེ་ཨ། ཨོ་ཡ་སྐུ་ཚེ་རིང་ཨ། ཡ་འདི་དང་པོ་འདི་ནས་མར་དེ་འགྲོ། ཨོ་རེད། འདི་ནས་ཡ་ཁོང་། ཡ་ཁོང་རྣམ་པ་དྲན་ནས་ཡ། འདི་ནས། ཁོང་ཡ་ཡ་ཡིན། ཁྱེད་གཉིས་ཆ་ལ་ཡིན་ན་ཡིན། ཅི་སྐྱོན་མ་རེད། ཨོ་ཡ། ནི། གླུ་བ་རེད། མ་རེད་མ་རེད་ང་། ཁོང་དེ་ལས་ཀ་ག་རེ་བྱེད་ནི་ཡིན་ལ། སི་ང་། ཨོ་ལ། གང་གི་རེད་དེ་ནི། ཨོ་ལས་ཀ་ག་རེ་བྱེད་ནི། མི་ཤེས། ག་ལེ་ཡིན། ག་ལེ་གང་གི་ཡིན་ཡ། གང་གི་ཡིན་གང་གི། ང་དར་ལག་རྫོང་གི་ཡིན། དར་ལག་རྫོང་གི། དར་ལག་རྫོང་ཨེ། ལས་ཀ་ག་རེ་བྱེད་ནི། འདི་སྐད་ལས་ཁྱིམ་མེད། ང་འདི་གཏམ་མཆོག་དངོས་གྲུབ་ལྡན་པའི་རྒྱུགས་སྤྲོད་ཡོད་མོ། འདི་སེང་ཆེན་རྒྱལ་པོའི་རྒྱུགས་སྤྲོད་བྱང་པོ་དེ་ཡིན། སེང་ཆེན་རྒྱལ་པོ་རྒྱུགས་སྤྲོད། དངོས་གནས། དེ་རིང་འདི་ན་དངོས་འབྱོར་ཅིག་བྱས་ན་འགྲིག་རེད་བ། ཐད་གཏོང་ནང་ལོགས་གལ་ཡོད་མ་རེད། དངོས་གནས་ཁོང་དེ་ཕོ་རྒོད་རེད་འདུག་བ། ཨོ་ཡ། ཨོ་ཡ། ཡ་དང་པོ་ཡ། ཡ། དྲན་འགྲོ་ད་ཁོང་རྣམ་པ་ཚོ་ཡ་ཡ། ཡ། ཡ་ཁོང་ཡིན་དངོས་གནས། ཡ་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 འདི་ནས་ཡ་ཅིག་འགྲོ་ས་ཟེར། ཁོང་རྣམ་པ་ཚོ་ཡ་ཁོང་ཡིན་བཀྲ་ཤིས་བདེ་ལེགས། ཡ། ཨོ་ཡ། འདི་ནས་ཡ་ཅིག་འགྲོ་རེད། ཡ་དེ་མེ་ཏོག་དེ་ངར་སྤྲད་འགྲིག་རེད་བ། ང་ཚོ་ལ་ངས་བྱས་ནི་མ་རེད་ལ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དངོས་གནས་ཡ། ཁོང་ཡིན། གླུ་ཅིག་བཏང་ན་འགྲིག་རོ། ངས་གླུ་ལེན་མི་ཤེས། ངས་གླུ་ལེན་མི་ཤེས། དེ་ནི་སུས་ལེན་ཤེས། ཁོང་གིས་ལེན་ཤེས་རེད། མི་ཤེས། ཁྱིས་ལེན་ཤེས་ན་མི་ཤེས། བྲོ་འཁྲབ་ཤེས་ཅིག་བྲོ་འཁྲབ་ཤེས། དངོས་གནས། ཡ་དེ་ཁོ་གཉིས་བྲོ་ཅིག་འཁྲབ་འགྲིག་རོ། ཡ་ཁོ་གཉིས་བྲོ་ཅིག་འཁྲབ་ཀྱི་རེད། ཁོ་གཉིས་དེ་བྲོ་དཔེ་དེ་འདྲ། ཁོམ་པ་ཡོད་རེད་བ། ཁོམ་པ་མེད་ན་ཡང་དཀའ་ལས་བཟོ་གི་རེད། དུས་ཚོད་ཡོད། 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 ཨོ་ལགས་སོ་ལགས་སོ་ཡ། འདི་ཨོ་ལེ། ཡ། ཁོ་གཉིས་འདི་གཞས་ག་རེ་ཡིན། ཁྱེད་གཉིས་ཅིག་རྩ་དང་ཁོ་གཉིས་ཡང་བྲོ་ནམ་རྒྱུན་བྲོ་རྐྱང་རྐྱང་འཁྲབ་རོགས། ཞབས་བྲོ་རྐྱང་ཨོ་ལགས་སོ། ཞབས་བྲོ་རྐྱང་རྐྱང་རྒྱག་གི་རེད་ཟེར། ཞབས་བྲོ་སྐད་ཡོད་ནི་མ་རེད་པས། འདྲ་གམ་མིན་ནི་ཆེ་ནི། རྒྱ་སྟག་མོ། ཨོ་འགོ་ལེ། དེ་རེད་བ། ཡག་གི། ཁྱེད་གཉིས་གྲ་སྒྲིག་ཚར་སོང་། གྲ་སྒྲིག་ཚར་སོང་ན་ང་ལ་ཅིག་ལབ་རོགས་ཨ། ཁྱེད་རྣམ་པ་ཚོ་ས་ཆ་དེ་དེ་ཚོ་འོ་ལེ། ད་གྲ་སྒྲིག་ཚར་སོང་། ཚར་སོང་རེད་བ། ཡ་གཅིག་གཉིས་གསུམ། པོ་དེ་འདྲ་གདོང་མཛད་སོང་ཁོང་རྣམ་གཉིས་ཀྱིས། ཡ་ཡ་ཡ། ད་བྲོ་ཡག་པོ་འཁྲབ་སོང་ཨ། ཨ་ནི་མུ་མཐུད་འགྲོ་དང་ཅི་བཟོ། ཁོ་གཉིས་གླུ་ལེན་ཤེས། ཁོང་མགྱོགས་པོ་འདུག་བ། ཁོང་དེ་སྒྱུ་རྩལ་ཆེན་པོ་འདུག་བ། དཀའ་ལས་ཁག་སོང་། དཀའ་ལས་ཡིན་འདུག་དཀའ་ལས་མི་འདུག་ལགས་སོ་ལགས་སོ། ཨ་ནི་དྲི་བ་འདྲི་གི་མ་རེད་ལེ། དངོས་གནས། ད་ལྟ་སློབ་གྲྭ་འགྲོ་དེ་ཡོད་རེད་བ། ཡོད་ནི་རེད། ད་དེ་དཀའ་ལས་སྤྲད་ཡོད་ས་མ་རེད་ནི། དེ་མྱིང་འདུག་བ། མྱིང་། ང་རང་མིང་། ཨོ་ཡ། ཁྱི་མིང་ལ། ངའི་མིང་ལ་ཤེར་ཕིན་ཟེར། ཤེར་ཏིན་ཨེ། ཤེར་ཕིན། ཤེར་ཏིན། ཤེར་ཕིན། ཤེར་ཕིན། ཨོ། རྒན་ཁྱེད། ངའི་མིང་ལ་བཀྲ་ཤིས་བཟང་པོ་ཟེར། བཀྲ་ཤིས་བཟང་པོ། ཨོ། དཔེ་སྙན་པོ་འདུག་ཁོང་རྣམ་གཉིས་བཀྲ་ཤིས་བཟང་པོ། ཤེར་ཕིན། ཤེར་ཕིན་དེ་ཏོག་ཙམ་ཕར་བསྒྱུར་རྒྱུ་འདྲ་བཏང་དགོས་ཟེར། ཤེར་ཏིན་འདྲ་ཟེར་ཚང་ལ། ཡ་ཡ་རྒན། དེ་ནས་ཁོང་རྣམ་གཉིས་འདི་ནས་དྲི་བ་གཅིག་འདྲི་རེད་ལ། གནད་འགག་ཡོད་མ་རེད་བ། 丈夫 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 丈夫。 丈夫。 ཨོ་ལེ། དགའ་པོ། དགའ་པོ། 妻子。 妻子 ཟེར་ན་དགའ་མོ། ཡ་ཡ། ཁོང་གཉིས་ད་དེ་འདྲ་ཟེར་ན་འདྲ་དེ་ཡོད་རེད་བ། ཡ། 小叔子。 小叔子。 ཨོ་ལེ། ཨ་ཞང་། ཨ་ཞང་། ཨ་ཞང་ཨེ། 小叔子 ཨ་ཞང་ཟེར་དེ་རེད་བ་ལ། དེ་ཐུབ། 小叔子 ཟེར་ན་གཉིས་པོ་ཟེར་ན་འགྲིག་གི་རེད། ཨོ་ལེ། ཨོ་ཡ། 哥哥 ཟེར་ན། 哥哥 ཟེར་ན་ཕུ་བོ། ཕུ་བོ། ཨོ་ཡ། ཕུ་བོ་གཅེན་པོ་ཟེར་རོ། 弟弟 ཟེར་ན། ནུ་བོ། ནུ་བོ། ཨོ་ཡ། ད་ཁོང་རྣམ་གཉིས་དཔེ་ཡག་པོ་ཤེས་ཀྱི་འདུག་ཡ། དཀའ་ལས་སྤྲད་སོང་ཨ། འདི་ནས་ལག་རྟགས་སྤྲད། ཁྱོད་ཀྱིས་སོང་དང་། ལག་རྟགས་སྤྲད་མཁན། ག་ན་འདུག་འདི་ཁོ་སྤྲད་ཀྱི་འདུག་ཨོ་ཡ། ཨོ་ཡ། ཁོ་ངས་ཁྱོད་འདྲ་རེད་དེ་སྤྲད། བའོ་འགྲོ་ད་ཁོང་། ཡ། ཁོང་རྣམ་པ་ཚོ་འདི་འདྲ་ཅིག་ཚོ་ཐད་ཀར་སྤྲད་ཡ་གི། འདི་ལག་རྟགས་ནང་འདི་རེད་འདུག་ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། རྗེས་མ་མཇལ་ཡོང་ཨ། བཀའ་དྲིན་ཆེ་ཨ། ཨོ་ཡ། ཡ། ད་འདི་ནས་ཡར་ཅིག་འགྲོ། ད་འདི་ནས་ཡ། ཁོང་རྣམ་གཉིས་བཀྲ་ཤིས་བདེ་ལེགས། 吓死我了。没事吧？简简单单问个题是吧？哪里的？ བོད་རིགས་的。 བོད་རིགས་的。 བོད་མི་的。 ཨོ། དེ་ཡག་པོ་ཟེར་སོང་སོང་ཨ། ཁོང་གིས་བོད་རིགས་的 ཟེར། ཨ་ཡ། བོད་མི་ནས་རེད་ཡ། འདི་ན་ཅི། 真的ཅི། 就是来玩的。 就是来玩的啊。 དེ་ཅི་ཅི་བོད་སྐད་ངའི་སྐད་གོ་གི་འདུག་སྐད་གོ་གི་འདུག་བ། ཨོ་ཡ། རང་མིང་ལ་ག་རེ་ཟེར་ཡོད། གྲུ་མི་ཡང་རྫོང་། གྲུ་མི་ཡང་རྫོང་། སློབ་གྲྭར་འགྲོ་མཁན་རེད་བ། སློབ་གྲྭ་ག་ན་བསྡད་ཡོད། 实验小学。实验小学。 实验小学。 ཨོ། ལགས་སོ་ལགས་སོ། ཨ་ནི་མ་འོངས་པ་ཕུགས་བསམ་ཅི་ཡོད། ཡོད་ཨེ་ལ། ཕུགས་བསམ་ཅི་ཡོད། ཕུགས་བསམ། 梦想是什么？ 当医生。 当医生 ཟེར། ཡ། ག་ལེ་ཡིན་ཨ། སེམས་ལྷོད་ལྷོད་བྱེད་ཨ། ཁོང་ཡག་པོ་འདུག་གཤིས་ཀ་དཔེ་ཡག་པོ་འདུག་དངོས་གནས་དྲང་གནས་ང་འདི་འདྲ་མི་བཙོག་པོ་ཡོད་རེད། དེ་གལ་ཡོད་མ་རེད་བ། ཨོ་ཡ། བཀའ་དྲིན་ཆེ་ཨ། བཅར་འདྲི་ཁོང་གིས་དང་ལེན་བྱས་པ་ཐོག་མར་བཀའ་དྲིན་ཆེ་ཞུ་གི་ཡིན་ཨ། གཉིས་པ་ནི་ཁྱེད་རང་གཤིས་ཀ་འཇམ་པོ་འདུག་བ། དེ་ཡང་རིག་གནས་ཅིག་རེད་ཤག་གསུམ་པ་ཡིན་ན་དེ་ནི་ཚང་མ་དེ་ཤེས་འགྲོ་གི་འདུག་བ། རིག་གནས་ཚང་མ་ཡག་པོ་ཤེས་གི་འདུག་བ། དེ་ཡང་ཁྱོད་རང་གི་གཟི་བརྗིད་རེད་བ། ཨོ་ལེ། ཨོ་ཡ། སེམས་ལྷོད་ལྷོད་ཡིན་ཨ། གནད་འགག་སྣེ་གཅིག་ཡོད་མ་རེད་བ། ཁྱེད་རང་སློབ་སྦྱོང་བོད་ཡིག་སྦྱང་མྱོང་ཡོད་རེད། ཡོད་མ་རེད། ཡོད་རེད། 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 ཁོང་རྗེས་དེ་དང་དེ་ཙམ་ལ་ཡ་ཡ་ཡ། དེ་ནས་ཕུགས་བསམ་དེ་སྨན་པ་རེད་ཟེར། ཁོང་སྨན་པ་རྒྱུ་མཚན་ཅི་ཟེར་སྨན་པ་བཟོ་ས། 为什么要当医生呢？ 因为我想救活更多人。 像他一样是吧？ ཨོ་ལེ། ད་དེ་ཁོང་གི་ཡང་བསམ་བློ་ཡག་པོ་འདུག་བ། དངོས་གནས་དྲང་གནས་ཅིག་ལྷག་བསམ་རྣམ་དག་བོད་ཟེར་ནས་ནམ་རྒྱུན་ཅིག་སང་ཉིན་ཅིག་བདག་པོ་ཅིག་ཅིག་མེད་ཟེར་ཞིག་ཁ་ཤས་ལབ་འདུག་བ། དེ་ལས་ཀ་ཅི་ཙོག་ཙོག་ལས་གི་འདུག་བ། ཁ་ཤས་ཅིག་ངོ་ཚ་ཡོང་ཡ། ཁོང་འདྲ་ཡིན་ན་བསམ་བློ་ཡག་པོ་འདུག་བ། དངོས་གནས་དྲང་གནས་ཅིག་དངོས་གནས་སང་ཉིན་ཅིག་ཟེར་ཁ་གི་ཅིག་གླེང་དགོས་གི་མ་རེད། ལས་ཀ་ཅིག་ལས་འགྲོ་དེ་འདུག་བ། རྒྱུ་མཚན་ཅི་ཟེར་མིན་པ་ཡིན་ཟེར། ཁ་ཤས་ཡིན་ན་སྒོར་མོ་བྱེད་དེ་ཡིན་ཟེར། ཁ་ཤས་ད་སྒོར་མོ་ཟེར་ཚང་མ་དགོས་གི་རེད་བ། སྤྱི་ཚོགས་སྒང་སླེབས་ཚར་ནས་བཟུང་སྟེ་སྒོར་མོ་མི་དགོས་མཁན་ཟེར་ན་རི་ཁྲོད་འདྲ་འགྲོ་གི་རེད་བ། འོ་ལེ་རེད། དེ་ཡིན་ན་ཡང་རང་གཞན་གཉིས་ཕན་ལས་ཀ་ཟེར་ཡ་དེ་སྒྲུབ་ན་ཡུན་རིང་པོ་འགྲོ་རེད་བ། ཁོང་གི་བསམ་བློ་དེ་དཔེ་ཡག་པོ་འདུག་དངོས་གནས་དྲང་གནས་སྨན་པ་ཡིན་ཟེར། རྒྱུ་མཚན་ཅི་ཟེར་ཟེར་ན། ཁོ་རང་གི་དེ་མི་མང་པོ་ཅིག་སྲོག་སྐྱོབ་ཡ་དེ་འདྲ་གི་རེ་བ་ཆེན་པོ་ཡོད་ཟེར་གི་རེད་བ། འོ་ཡ། ཨ་ནི་དགའ་ཕྱོགས་ཅི་ཡོད། ཁྱེད་དགའ་ཕྱོགས། 跳舞。 བྲོ་འཁྲབ་ཡ། 唱歌。 唱歌། ཨོ་ད་ཡག་པོ་ཟེར། ང་ལ་དགོས་ཟེར་ཡ་འདྲ་ད་དེ་ནི་ཟེར་ཡ། ཨ་ནི་ཁོང་གི་གླུ་ཞིག་བླངས་ན་འགྲིག་གི་རེད་བ། 唱一首歌。 ལྷུག་ལྷུག་ཡིན། ཡག་པོ་འདུག་ཁོང་། མི་ཁོང་སྒོ་རྒྱག་འགྲོ། ཐད་གཏོང་དངོས་གནས་སྒོ་རྒྱག་འགྲོ་རེད་ད། ཨོ་ལེ། ཁོང་གིས་གླུ་སྙན་པོ་ཅིག་འབུལ་གི་ཟེར། གླུ་མིང་ལ་ག་རེ་ཟེར་ཡོད། 要唱什么歌呢？没事，放松一点，放松一点啊。 不唱歌行吗？ 不唱歌行吗？你说行吗，哥？不行，他说不行。 小姨妈变成主播了。 唱一首歌嘛。ཡ། ཁྱེད་རྣམ་པ་ཚོས་འདི་ཐལ་མོ་ཅིག་གནང་རོགས་གྱིས་དང་། ཁོང་ལ་སེམས་ཤུགས་ཅིག་སྤེལ་རོགས་གྱིས། ཨོ་ལེ། བཀའ་དྲིན་ཆེ། ཐད་གཏོང་ནང་ཡོད་མཁན་ཚང་མ་ཡང་ཐལ་མོ་དེ་འདྲ་ཅིག་མང་པོ་ཅིག་གནང་རོགས་གྱིས། བཀའ་དྲིན་ཆེ་ཞུ་གི་ཡིན། ཚང་མ་ལོ་ལ་ཡ། དེ་སེམས་ལྷོད་ལྷོད་ཡིན་ཨ། དེ་ནམ་རྒྱུན་ཅིག་ག་རེ་ཟེར་དགོས་རེད། ཅིག་ད་ཅིག་དངངས་སྐྲག་ཟེར་ཡ་འདྲ་དེ་གས་ཅིག་དགོས་གི་མ་རེད་བ། ལྷོད་ལྷོད་ཡིན་ཨ། ལྷོད་ལྷོད། 放松一点啊。འགྲིག་རེད་བ། ཁྱོད་ནམ་རྒྱུན་དེ་གླུ་ག་འདྲ་ལེན་ཡ་དགའ་པོ་ཡོད། ངའི་སྐད་གོ་གི་འདུག་ 有些听不懂。 有些听不懂，有些是不是鬼话？是这样的。他天天打游戏，དེ་འདྲ་མ་ཟེར་ད། ཨ་ཡོ། ཁོང་གི་ཁོ་གཉིས་ཏོག་ཙམ་དགའ་མི་དགའ་ཐུག་དེ་ཁོང་ཚང་མ་ལབ་ཡོང་འདུག་དེ་འདྲ་ཟེར་ནི་མ་རེད། འོ་ཡ། འདི་སྐད་གོ་གི་འདུག་བ་ད། སྐད་གོ་གི། ཨོ་ལེ། གཞས་བཏང་ཡ་དགའ་པོ་ཡོད་རེད་བ། ཨ་ནི་ང་ཚོ་ཐད་གཏོང་ནང་ལོགས་ནས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་གོ་གི། བསམ་བློ་ཅིག་བཏང་དགོས་རེད་བ། ཨོ་ལེ། ཡ། ཁོང་ལ་འདི་བསམ་བློ་བཏང་ཡ་དེ་འདྲའི་གི་དུས་ཚོད་ཅིག་སྤྲད་དགོས་ཡོད་ས་རེད། ད་ག་ལེ་ག་ལེ་ཡིན་ཡང་ལྷོད་ལྷོད་ཅིག་ཡིན་ད། ཨ་ནི་གཞས་མིང་ལ་ག་རེ་ཟེར་ཡོད། ནམ་རྒྱུན་ང་ཚོ་དེ་སྤྱིར་བཏང་འདི་ནས་བཙན་པོ་ཟེར་ནས་སྐྱེས་ཡོད་མ། ང་ཚོ་འདི་ཡང་གོ་སྐབས་བཟང་པོ་ཅིག་རེད། ཁྱེད་རང་ངོ་ཚ་ཡ་དགའ་པོ་ཡོད་ན་དེ་ཡང་ནོར་འཁྲུལ་ཅིག་རེད་བ། ཡང་དེ་རིང་འདི་ནས་མི་མང་པོ་བར་ལ་ཅིག་སྐད་ཆ་བཤད་གླུ་ལེན་དེ་འདྲ་བྱེད་ཡ་ཡང་དངོས་གནས་རང་རང་ཡར་རྒྱས་རེད་བ། ཡག་པོ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བ། ཨོ་ལེ། དེ་ནས་དེ་རིང་གོ་སྐབས་འདི་དང་བསྟུན་ནས་གླུ་ཡིན་གཅིག་མིན་གཅིག་ལེན་དགོས་རེད། ནམ་རྒྱུན་ཁྱེད་ད་དུང་རྗེས་མ་སྤྱི་ཚོགས་འགྲིམ་དགོས་རེད་བ། ད་ལྟ་སློབ་གྲྭ་གང་ནས་དེ་ཏོག་ཙམ་དྲག་གི་རེད་བ། སྤྱི་ཚོགས་འགྲིམ་ཚར་དེ་ནི་མི་དང་མི་བར་ལ་དེ་འདྲའི་ཁ་བརྡ་བཟོ། ཨ་ནི་ཚོང་ལས་གཉེར་ལས་ཀ་ག་འདྲ་བྱས་ན་མི་མི་ལ་འབྲེལ་དགོས་རེད་མ་གཏོགས་པ་ཅིག་ཨ་ནི་ཁྱེད་རང་ཁོ་ན་འདུག་དགོས་ས་ཡོད་མ་རེད་བ། དེ་འདི་ཡང་ངོ་ཚ་ཡ་ཟེར་ཡ་དེ་དངོས་གནས་དྲང་གནས་གྱོང་གུད་ཆེ་ཤོས་ནང་གི་ཆུང་ཤོས་ཅིག་རེད། ངོ་ཚ་ཡ་དེ་ག་རེ་རེད། མི་ཚ་ཡ་ག་རེ་རེད་ཤེས་དགོས་རེད་བ་གི། སློབ་གསོ་འདི་ཆགས་འགྲོ་གི་འདུག་དེ་ཡང་སློབ་གསོ་ཅིག་རྒྱག་འགྲོ་ནུས་པ་ཅིག་ཡོད་མ་རེད། དེ་ཡང་ང་ཚོ་ངེད་གཉིས་འདྲ་ཡིན་ན་ཡང་ཅིག་ག་རེ་ཟེར་གི། ཅིག་མིང་སྲིང་གི་བརྩེ་བ་འདྲ་འདང་རྒྱག་དེ་འདྲའི་གི་སྐད་ཆ་བཤད་གི་ཡོད་མ་གཏོགས། ཡང་ཅིག་སློབ་གསོ་ཟེར་འདྲ་དེ་འདྲ་ཅིག་མིན་ཨ། རང་ལྟ་ཚོད་ཙམ་ཡིན་ནི། ཁྱེད་རང་གཞས་ཡག་པོ་ཅིག་བཏང་ཤོག་ད་དེ་རིང་དངོས་གནས་དྲང་གནས་སྐད་གྲགས་ས་སྟེང་ཁྱབ་འགྲོ་རེད། དཔེ་ཡག་པོ་འདུག་རྗེས་མ་སེམས་ཤུགས་ཅན། མ་འོངས་པ་ཁྱེད་ཡར་འཚར་ལོངས་སོང་ཚར་དེ་ལྟ་ཡོང་དུས་ཨ་ཡོ། ངས་ད་ལྟ་དགུང་ལོ་ག་ཚོད་ཡིན། ལོ་ག་ཚོད་ཡིན། ཨོ་ཡ་ཡ་ཡ། ལོ་ཕལ་ཆེར་ལོ་ད་18་སྒང་དེ་ནས་100%ཐམ་པ་ཁོང་གི་ལྟ་ཡོང་དུས་དངོས་གནས་དཔེ་དགའ་པོ་ཡོད་རེད། ད་ད་ལྟ་དེ་འདྲ་ཅིག་བླངས་ཚར་དེ་ནི་མ་འོངས་པ་ལྟ་ཡོང་དུས་ཡག་པོ་ཡོད་རེད་བ། ཡ་ད་ལྟ་གླུ་ཡག་པོ་ཅིག་དྲན་སོང་། དྲན་གི་འདུག་ལྷོད་ལྷོད་བྱེད་དང་། དྲན་གི་ཡིན་གཅིག་མིན་གཅིག་བཏང་ཤོག་ཟེར་ཡ་མེད། ཡང་དྲན་གི་མི་འདུག་ན་གལ་ཡོད་མ་རེད་བ། གླུ་དེ་དྲན་ཐུབ་གི་འདུག་ག་ལེ་ཨ། དེ་གླུ་ག་འདྲ་ནམ་རྒྱུན་ག་འདྲ་ལེན་ག་ཡོད། བརྗེད་སོང་། བརྗེད་སོང་། ལ་བརྗེད་སོང་ཨེ་ལ། དབང་ལ་ཨེ་ལ། འདི་ཁོང་འདི་ནི་རྟགས་ཅན་དགོས་ཀྱི་འདུག་འདི་ཁ་པར་ནང་ལོགས་ནས་ཚིག་བལྟ་ཐུབ་ཀྱི་རེད་བ། ཁ་པར་ནང་ནས་ཚིག་བལྟ་ཐུབ་ཀྱི་རེད་བ། 可以། ཡ་ཡ་ཡ། 可以 ཟེར་ཡ། ཚང་མ་ཐལ་མོ་ཅིག་གནང་དང་། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཕེབས་དགོས་ད། ཁོང་གི་ཚིག་གྲ་སྒྲིག་བྱ། ངས་འདི་ནས་ཁ་པར་སྤྲད་ཡོང་ནས་བལྟས་ཤོག་ད་ལྟ་ག་རེད་བ། ཨོ་ལེ། 你好棒 ཟེར་ཁོང་རྣམ་པ་ཚོ། འདི་ན་དམར་པོ་ཅིག་འདུག་བ། དེ་སེར་པོ་ཅིག་ལབ་ད། ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཡང་ནང་ལོགས་ཕེབས་དགོས་ད། ལམ་སང་3000་འགྲོ་འགྲོ་གི་འདུག་དངོས་གནས། རྒན་ཁོང་འདྲ་ཡིན་ན་ཡང་དེ་རིང་གོ་སྐབས་དེ་བཟང་པོ་ཅིག་རེད་བ། དངོས་གནས་སྤྱིར་བཏང་འདི་འདྲ་ཅིག་གོ་སྐབས་ཟེར་ན་ཆེན་པོ་ཅིག་དེ་ཆེན་པོ་འཇིན་པོ་ཅིག་ཡིན་ཟེར་གི་མ་རེད་དེ། ཡང་ཅིག་ང་ཚོ་ཁོང་འདྲ་ཡིན་ན་སྔ་བས་ཡང་འཚར་ལོངས་བྱུང་གི་རེད་བ། དེ་ཡིན་དེ་དང་བསྟུན་ནས་ནི་ཡང་གླུ་ཅིག་བཏང་གི་ན་གཟི་བརྗིད་ཆགས་འགྲོ་གི་རེད་བ། ཡང་མིང་ག་རེ་ཡིན་ན་ཅིག་ཅིག་རྒྱག་ད། ནང་བཞིན་དེ་ཁོང་རྩེད་མོ་སྤྲ་མོ་རྩེ་གི་རེད་ཟེར་དུ་ཁ་པར་ནང་ལོགས། སྐར་མ་གཅིག་གཉིས་ཙམ་འགོར་དགོས་ཡོད་ས་རེད། ཁོང་ཡང་ཚོར་ཚར་འདུག་སྤྱིར་བཏང་གླུ་མང་པོ་འདོན་ཤེས་ཀྱི་ཡོད་ས་རེད། གཞས་མང་པོ་བཏང་ཤེས་ཀྱི་ཡོད་ས་རེད། དེ་ཡང་ཅིག་ཁོང་ཁྱད་པར་འདྲ་ཏོག་ཙམ་ཡོད་ས་རེད་བ། ལ་ལ་དེ་ལམ་སང་དེ་འདྲ་བྱས་ཡོད་ཀྱི་འདུག་ལ་ལ་ཡང་དང་དེ་འདྲ་བྱས། ད་དེ་ཤེས་ས་མི་འདུག་ད་ཕལ་ཆེར་མགྱོགས་པོ་ཡིན་ས་རེད། ད་སྤྱིར་བཏང་ཡིན། དེ་ཉུང་དེ་འདྲ་བྱས། ད་སྤྱིར་བཏང་ཁོང་འདྲ་ཡིན་ན་ད་དབྱིན་ཇི་ཤེས་ཀྱི་རེད་བ། ཨོ་ད་དཔེ་ཡག་པོ་རེད། རྒྱ་ཡིག་དབྱིན་ཇི་ཚང་མ་དེ་ཤེས་དགོས་ཀྱི་རེད་བ། རིག་གནས་ཟེར་ཡ་དེ་ཚང་མ་དེ་དགོས་ཀྱི་རེད་མ་གཏོགས་པ་ཅིག་གི་གྱོང་གུད་ཆགས་འགྲོ་གི་རེད་བ། ད་དེ་ཁོང་རིག་གནས་ཡག་པོ་འདུག་བ། ཨོ་ལེ། ཡ་ཨ་ནི་གཞས་ཅིག་བཏང་གི་རེད་བ། ཨོ་ཡ། འཚམས་འདྲི་འདྲ་ཅིག་ཞུ་དགོས་རེད་ལ། ངས་ཁོང་རྣམ་པ་ཚོ་ངོ་སྤྲོད་ཞུ་དགོས་གོ། ཞུ་དགོས། ཡ། ངོ་སྤྲོད་ཡང་མི་དགོས་ཟེར་དུ་ཡ་རྩེད་མོ་ལ་ཡ། ཡ་ཐད་ཀར་བཏང་དགོས་དང་འདྲ་དེ་ཡོད་རེད་ལ། ཨོ་ཡ། 现在开吗？ 现在可以上。该怎么去形容你最贴切？该怎么跟你做比较才算特别？对你的感觉强烈，却又不太了解。只凭直觉，你说我在被子里的舒服，却又像风阻挡不住，享受晚上散发的香水味，这爱不释手的。红色高跟鞋。该怎么去形容你最贴切？要怎么跟你做比较才算特别？对你的感觉强烈，却又不太了解。只凭直觉，你说我在被子里的舒服，却又像风一样遮住，享受晚上散发的香水味，像爱不释手的红色高跟鞋。你像我在被子里的舒服，却又像风捉摸不住，是丑的。哦，我爱你有动作的、有型的、装的、疯狂却怕没有退路。你能否让我停止这种对付？就像上最后那样，红色高跟鞋。 ཨོ་ད་དཔེ་སྐད་སྙན་པོ་ཅིག་གནང་ཤག་ད་ངས་ཐད་གཏོང་ནང་ཅིག་ལྟ་དང་པོ། སྐད་གྲགས་རང་རེད་ཤག་དངོས་གནས། ཨོ་ཡ། ཨ་ནི། ཨོ་ཡ། ཨ་ནི། སྐད་སྙན་པོ་འདུག་ཟེར། ཨོ་ལེ། མི་མང་པོ་གི་སྙན་པོ་འདུག་ཟེར། ཡ་ཡ་ཡ། ད་ཁོང་ང་བའི་འཚར་ལོངས་བྱུང་དགོས་རེད་བ་ཡ། ཨ་ནི་མུ་མཐུད་ནས་ཚང་མ་ཕ་གི་མ་རེད། ཨ་ནི་མུ་མཐུད་ནས་ཚང་མ་སློབ་རྒྱུ་དེ་ཡག་པོ་རེད་བ། ཨོ་ལེ། ཚང་མ་ཡག་པོ་སློབ་རོགས་གནང་ཨ། བཀའ་དྲིན་ཆེ་ཨ། ཨོ་ཡ། འདི་ལ་ད་ཆུང་ཆུང་ཡང་སྐུ་ཚེ་རིང་ཡ། ད་འདི་ནས་ཡ་ཁོང་ཡིན་ཟེར་ཨ། གཞས་བཏང་ཤེས་རེད་བ་ལ། གཞས་བཏང་ཤེས་རེད་བ། གཞས་བཏང་ཤེས་རེད་བ། རྒྱུ་དང་འབྱོར་བ། ཨོ་རྒྱུ་དང་འབྱོར་བ། རྒྱུ་དང་འབྱོར་བ་ཟེར་ནི་རེད་ད། སྐད་མི་གོ། རྩེད་མོ་ལ་གན་གཞས་བཏང་ཤེས་རེད་བ། གླུ་ལེན་ཤེས། གླུ་ལེན་ཅི་ག་ཟེར་ཤེས། དངོས་གནས། ཡ་ཡ། ཁོང་རོགས་པ་ཨ་ཡོད་རོགས་པ། ང་རོགས་པ། རོགས་པ་ཡོད། ཨོ་ཁོང་ཁྱེད་གཉིས་ཆ་དང་འབྲེལ་རོ། ཡང་ན་ཁོང་ཁོ་ན་ཡ་ད་དཀའ་ལས་བཟོ་རོགས། དཀའ་ལས་བཟོ་ཡོད་རོགས། ངས་རྩེད་མོ་ཁུ་ཅན་ཅན་རེད་བ། ཨོ་ལེ། ཡ་རྒན་ཁོང་དེ་ནས་གླུ་ཅིག་ཡག་པོ་ཅིག་བཏང་ན་འགྲིག་གི་རེད་བ་ལ། ཅི་ཟེར། གླུ་ཟིག་ལོངས་ཟེར། བར་ཅི་ལོངས་དེ་གླུ་ལེན་རྒྱུ་ཆ་ཅན། གླུ་སྟབས་བདེ། ཨོ་ཡ་ཡིན་གོ། ཨ་ཡ། ངས་བཟང་ཡང་སྐད་པོ་ཁ་ ཁ་ཆུ་ཟེར་གོ་འདྲི་ཟེར་དེ་ན། ཡ་ལེ། ཁ་བཏགས་དཀར་རོ་གངས་ཅན་བོད་ནས་དར་སོང་ཟེར་ཁ་བཏགས། ད་ཁྱོད་གླུ་ལོངས་ཟེར་གྱི་ན་ཡང་ངས་རྟགས་དང་རྟེན་འབྲེལ་གྱི་ཅིག་ག་ཟེར་མི་ཤེས་ཟིག་ད་ནི་ཡང་ཡག་ག་ཟེར་མ་རེད་རེད། ལགས་སོ་ལགས་སོ། དེ་གི་རྟགས་དང་རྟེན་འབྲེལ་ཡིན་ན་ད་ག་ངས་ཅིག་ག་མིན་འགྲོ་གི་རང་ཅིག་གི་རང་རང་གི་སེམས་ཟིན་ནི་ད་ཅིག་ཁ་བཏགས་དཀར་རོ་ཅན་བ་གི་རྒན་ཚང་གི་ལེན་རྒྱུ་དེ་ལེན་བསམ་ཐ་ད་ནི་ཡང་ཅིག་ཚིག་ག་འགྲོ་ཅིག་ཡང་མ་ཐ། ལགས་སོ། དེ་ཡིན་ན་སྤྱིར་བཏང་གི་ཡང་ཁྱོད་རྟེན་འབྲེལ་ཟིག་ཡོད་རྒྱུ་རེད་བསམ་ད་གི་ཟིག་ལངས་ནི་ཡིན། ལགས་སོ་ལགས་སོ། ད་རྟེན་འབྲེལ་རེད་བ། དཔེ་ཡག་པོ་བླངས་སོང་ཨ། བཀའ་དྲིན་ཆེ་ཨ། ཨོ་ཡ་ཡ། ཁོང་ཡིན། ང་མ་ཡིན་པ། དངོས་གནས། ང་མ་ཡིན། ལགས་སོ་ལགས་སོ། ཨོ་ཡ། སྐུ་ཚེ་རིང་། ཡ་རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྟབས་བདེ་བོ་ཡོད་རེད་བ། གླུ་ཅིག་བླངས་འགྲིག་རེད་བ། གླུ་ཡི་ལེན་མི་ཤེས། ལགས་སོ་ལགས་སོ། སྐུ་ཚེ་རིང་ཨ། ཡ་ད་ང་ཚོ་འདི་ནས་མར་ཅིག་འགྲོ་ཡིན་ད། འདི་ནས་མར། ཡང་མི་འདྲ་མི་འདྲ་མང་པོ་ཅིག་གསར་པ་དེ་འདྲ་ལ་འགྲོ་གི་འདུག་ཡ། སི་ཙེ་མ་ཡ་ཁོང་ག་ལ་ཡ། ཡ་སྤྲང་མོ་སྐྲག་ད་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅི་ཡིན་འདི་ན། འདི་ལྟད་མོ་ལྟ། ལྟད་མོ་ལྟ། ལྟད་མོ་ལྟ། ལྟ། ལྟད་མོ་ལྟ་གི། ལྟ་གི། གླུ་ལེན་ཤེས། གླུ་ལེན་མི་ཤེས། གླུ་ལེན་ཤེས། དངོས་གནས། གླུ། ཁོང་གླུ་ལེན་ཤེས་ཟེར། འདྲེ་ལེན་རྩེད་མོ་ལ་གླུ་ལེན་ཤེས་ལེ། དངོས་གནས། ཡ། ཁོང་འདྲེ་འདྲ་ད་དེ་ཡ་ཁོང་ཡིན། ཡ་ཡ། འདི་ནི་ཅི་དང་། ཡ་ཡ། གཟུགས་རིང་པོ་འདུག་ཨ་ཁོང་། ཨ་ནི་ཕར་ཅིག་འགྲོ་གི་མ་རེད་ལ། འདི་ནས་ཕར། ཧ་ལོ། ཧ་ལོ། 不能采访，不好意思。 不能采访。 བཀྲ་ཤིས་བདེ་ལེགས་ཨ། ཡ་འདི་ནས་མར་ཡ་ཡ། ཡ་བཀྲ་ཤིས་བདེ་ལེགས། ཨོ་ཡེ། ཁོང་གཤིས་ཀ་ཡང་ཡག་པོ་འདུག་100%་མ་འོངས་པ་རེ་བ་ཆེན་པོ་ཡོད་ས་རེད་བ། ཨ་ནི་ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་ག་ནས་རེད། འདི་ན་ཡར་བལྟས་དང་གལ་ཡོད་མ་རེད། ལྟད་མོ། ཡར་ལྟ་དགོས་ར། ལྟད་མོ་ལྟ་དེ་ཨ། འདི་ན་ཐད་གཏོང་ནང་ལོགས། ཕ་ཡུལ་ག་ནས་རེད། དཀར་མཛེས། དཀར་མཛེས། དཀར་མཛེས་ནས་རེད་བ། ཨོ་ཡ། དཀར་མཛེས་དཀར་མཛེས་ཟེར་ཁྱག་ཚ་པོ་ཟེར་གི་འདུག་བ། འདི་ན་ཡར་ལྟ་དགོས་ར། ཡ་ཡ་ཅི་ཟེར་ཏེ། ཨོ་ཡ་ཡ་ཡ། ང་ཚོ་འདི་ན་ཕར་བལྟས་ཙི་འགྲོ། འདི་ན་ཕར་བལྟས་ཙི། སྤུ་གུ་གི་འདི་ན་ཡང་མང་པོ་རོགས་ཡོང་ན་དེ་སྟབས་བདེ་བོ་ཡོད་མ་རེད་ཟེར་ཏེ། ཡ་ཁོང་ད་ཡོང་མི་ད་དེ། ཡ་ད་དེ་ཕལ་ཆེར་སྟབས་བདེ་བོ་ཡོད་ས་མ་རེད་བ། ཡ་འདི་ནས་མར་ཅིག་འགྲོ། འདི་ན་ཚ་པོ་འགྲོ་ད་ས་རེད་འདི། ཡ་བཀྲ་ཤིས་བདེ་ལེགས། འོ་ད་ཡིན་ཏེ། གླུ་ལེན་ཤེས་གི། མི་ཤེས། ལགས་སོ། སྐུ་ཚེ་རིང་ཨ་གི། ཨོ་ཡ། གླུ་གཅིག་ལེན་དགོས་ཤག་དེ་རིང་དངོས་གནས་གླུ་རྐྱང་རྐྱང་ལེན་དགོས་བསམ་གི་འདུག་དྲི་བ་འདྲི་དགོས་དུས་གླུ་མ་བླངས་ཚར་དུས་ང་ཡང་མ་ཡ། དྲན་འགྲོ་ད་ཡ། ཨོ་ཡ། བཀྲ་ཤིས་ཡ། ཨོ། དངངས་སྐྲག་སྤྲང་མོ་སྐྱེས་དང་སྤྱི་བཏང་སྐྲག་ཡ་སྐྱེས་ཡོད་མ་རེད། ཅེས། ཡོ། ཡ་འདི་ནས་ཡ་ཅེས་འགྲོ། གསར་པ་འགྲོ་འདུག་གསར་པ་འགྲོ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་རོགས་གནང་། ཡང་ཁོང་གི་གླུ་ལེན་དགོས་ལེན་ལ། ཁོང་གླུ་རྐྱང་རྐྱང་རེད། དགོང་དགོང་སྐད་ཡག་པོ་འདུག་བ། དེ་གླུ་རྐྱང་རྐྱང་ལྕེ་ད་ཁ་ནས་གླུ་གཅིག་ནང་དུ་ཚ་པོ་ཡོད་རེད་ལ། ཚོར་བ་མི་འདྲ་མང་པོ་སླེབས་ས་རེད་བ། གླུ་ཟེར་ཡ་དེ་རིག་གནས་མང་པོ་ཡོད་རེད། ཁོང་གི་ས་ཡིག་ཡག་པོ་གནང་སོང་བ་ད་ལྟ། ཨ་ནི་གླུ་ད་ཅི་འདྲ་ཡོད་ས་རེད་ད་ད་ད། གླུ། གླུ་དེ་དོ་དགོང་ཡང་ཤ་རེ་དེ་མ་བྲིས་ན་ཅི་སྐྱོན་མ་རེད། ཡང་ང་ཚོ་རྗེས་མ་དེ་བཏང་ཆོག་གི་རེད་བ། རེད་རེད་རེད། དྲན་ས་འདུག་ད་ཁྱེད་ན་ཆོག་ཁྱེད་ན་ཆོག་ཨེ། མ་ཟད་ང་ཁྱད་པར་མེད། སྤྱིར་བཏང་རྒན་ཁྱེད་འདི་སྐད་ཡག་པོ་འདུག་བ། ཨོ་ལེ། ཁྱེད་མ་དེ་རིང་ཡང་སྟབས་མ་བདེ་ན་ཅི་སྐྱོན་མ་རེད་བ། སྟབས་མི་བདེ་ཁྱད་མེད། ད་ཁྱེད་གླུ་ཐུང་ཐུང་ཙམ་འདུག་མ་ནི། ལགས་སོ། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། བཀྲ་ཤིས་པའི་གནས་མཆོག་བདུད་རྩི་གེ་སར་ཡང་འགྲོ་ལ་ཡེ། བདུད་རྩི་ལ་འཁྱོངས་པའི་གནས་མཆོག་བསོད་ནམས་ཡང་འགྲོ་ལ་ཡེ། རིན་མཐུན་ལ་སྤུན་ཟླ་ལ་རྣམ་པ་བཀྲ་ཤིས་བདེ་ལེགས་ཞུ་ཡོད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞུ་ཡེ། ཨ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞུ་ཡེ། བཀྲ་ཤིས་བདེ་ལེགས། དཔེ་སྙིང་པོ་བླངས་སོང་བ་གི། ཨོ་ཡ། ཨ་ནི་ཡང་བསྐྱར་ཅིག་བླངས་ན་འགྲིག་གི་རེད་བ་གི། ཁོང་དེ་སྙིང་པོ་ལེན་ཤེས་གི་འདུག་ཨ་དངོས་གནས། ཧ་ཧ། ད་དེ་དགོང་ཡང་གཞས་གཉིས་བཏང་དགོས་མ་རེད་ལ། གཞས་གཉིས་ད་ནི། རེད་ལ། ཨོ་ཡ་གི། ཡ། ད་ང་ཚོ་ཚང་མ་དོ་དགོང་འདི་དང་འཛོམས་རྒྱུ་དེ་ལས་དབང་བཟང་པོ་སྐལ་བ་བཟང་པོ་རེད་འདུག་རེད་ར། རེད་རེད་རེད། ད་ང་ཚོ་དེ་ལ་མཚོན་བྱེད་ཀྱི་དེ་ལ་འདུག་མ་ནི། རེད་ལ་རེད་རེད། ཁོང་རྣམ་པ་མཚོན་བྱེད་ལ་འགྲིག་རོགས། རེད། དགའ་བསུ་གནང་རོགས་བྱོས། ཁྱེད་རྣམ་པ་ཚོ་དགའ་བསུ། ཨོ་ལེ། ང་ཚོ་དེ་རིང་ཨ་ལ་འཛོམས་འཛོམས་འཛོམས་ལ་དགའ་ཡ་ལ་རེད་སོང་། ལ་ནི་སོ་ཡ་ལ་ནི་ན་ལ་ནི་ཆང་སེ་ཆུང་ལ་ཚེ་རིང་ཡ་ལ་འཛོམས་འཛོམས། ལ་ནི་སོ་ཡ་ལ་ནི་ན་ལ་ནི་ཆང་སེ་ཆུང་ལ་ཚེ་རིང་ཡ་ལ་འཛོམས་འཛོམས། ཆུང་ལ་ཚེ་རིང་ཡ་ལ་འཛོམས་འཛོམས། ཡ། ཐད་གཏོང་ནང་ལ་གཟིགས་པའི་དྲ་གྲོགས་ལྷན་རྒྱས་ཚང་མ་ལ་དེ་ནས་སྙན་མོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། དཔེ་སྙིང་པོ་དེ་འདྲ་བླངས་སོང་རྒན། སྐུ་ཚེ་རིང་ཡ། ཁོང་ལ་ད། ད་དགོངས་པ་ལ། ཨོ་ཡ་གི། དེ་ཅག་རེད་ཡ། སྐུ་ཚེ་རིང་། ཨོ་ལེ། ཡ་ཁོང་ཨེ། ཡ་ད་འདི་ནས་མ་བྱེད་འགྲོ་ཨ། འདི་ན་སྒྲ་ཚེ། བཀྲ་ཤིས་བདེ་ལེགས་ལ། ཡ་ཡ་ཡ་ད་ད་ད། ཨོ་ཡ། པ། སྙན་ཡག་པོ་ལེན་འདུག་ཨ་ཁོང་གི། བཀྲ་ཤིས་བདེ་ལེགས། ཡ། ག་ལེ་ཡིན། ག་ལེ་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 ག་ལེ། ཨོ་ཡ། སྐུ་ཚེ་རིང་གི། ཨོ་ཡ། ཡ་འདི་ནི་ཡ་ཡ་ཡ་ངས་མ་ཤེས་ཟེར་ཏེ་བཤད་དེ་ཟེར་ཡ་ཁོང་གིས་བཤད་ཟེར། བཀྲ་ཤིས་བདེ་ལེགས་ཞེས། ཨོ། དེ་འདྲ་བྱེད་དགོས་མ་རེད་རྒན། དེ་འདྲ་བྱེད་དགོས། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་ཉག་རོང་གི་རེད། ཉག་རོང་། གླུ་མ་རེད་བ། མིན་མིན་མིན། བཙུན་མ་ལགས་ཀྱི། ཨ་ནི་འདི་སྐད་ཆ་ཁ་ཤས་ཅིག་དྲིས་ན་འགྲིག་ར། ཁྱེད་ལས་ཀ་ག་རེ་བྱེད་ནི། དགུན་ཟླ་ཞུ། ང་འདྲ་ཡིན་ན་ བོད་ཡིག་བོད་སྐད་ད་ངའི་ངོ་མ་ཅན་གི་དེ་དག་གི་ངས་སྦྱོང་མ་མྱོང་གི་ཟེར་གྱི། ད་ང་བོད་ཡིག་གི་ཆེད་དུ་ལ་ད་བོད་སྐད་ད་བོད་ཡིག་སྦྱོང་མ་མྱོང་། ང་ངོ་མ་ཅན་གི་ཧ་ལས་པ་ཧ་ལས་པ་གི་ད་འགྱོད་པ་ཆེ་པོ་ཅན་གི་ཟེར་རྒྱུ་དེ་ཡིན། དེ་ནས་རང་གི་འདྲ་ཡིན་ན་ཆུ་ཡི་ད་ཚང་ནས་རྒྱ་ཡིག་འདྲ་ཅིག་རྒྱ་སྐད་འདྲ་སྦྱོང་ཁ་ཟིག་དེ་ནས་ང་བོད་ཡིག་ད་དེ་བོད་སྐད་དེ་ནས་ཐ་སྙད་ལ་སོགས་པ་དེ་གི་སྦྱོང་རྒྱུ་གི་གོ་སྐབས་མེད་གི་སྐབས་སུ་ལ་ད་རང་གི་ཆེ་བོ་རེད་ད་སོ་ལ། ཨོ་ད་ང་བོད་ཡིག་གི་ཆེད་དུ་ལ་ངས་གི་བོད་སྐད་གཙང་མ་ད་བོད་ཡིག་གཙང་མ་ཟིག་ངས་གི་ངོ་མ་ཅན་གི་མ་སྦྱོང་གསུང་རྒྱུ་གི་གསུངས་པ་དེ་ཧ་ལས་པ་ཟིག་ཧ་ལས་པ་གི་ངོ་མ་ཅན་གི་འགྱོད་པ་ཆེ་པོ་ཟིག་གི་ཟེར་རྒྱུ་དེ་ཡིན། ད་ང་ཚོ་བོད་པ་རིགས་མ་ག་དེ་དེ་བོད་དེ་འདྲ་མང་པོ་བོད་ཁ་ཡིན་དག་སོང་གི་བོད་པ་མང་པོ་ཅན་གི་དེ་ཡི་སྐབས་སུ་ལ་ད་ང་ཚོ་གི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་གི་གསུང་ཡོང་བའི་གི་རྟགས་འདི་རེད། དེ་ནས་སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་ཟེར་གྱི་རེད། དེ་ནས་བོད་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་རྒྱུ་དེ་རེད། ད་འོན་ཀྱང་བོད་སྐད་བཤད་ན་ངོ་ཚ་ན་མ་བཤད་ན་ཆོག་བོད་ལྭ་གོན་ན་ངོ་ཚ་ན་མ་གོན་ན་ཆོག་འོན་ཀྱང་ཁྱེད་ཚོ་ཤ་དང་ རུས་པ་ཇི་ལྟར་བྱེད་ཀྱི་ཡིན། ཨོ་རེད་རེད། ལགས་སོ་ལགས་སོ། ཨོ་ཡ་རེད་རེད་རེད། ད་རེད་རེད་རེད། ད་ཁོང་གིས་སོ་སོ་ཕལ་ཆེར་གསུངས་སོང་བ་དེ་འདྲ་རེད་བ། ཨ་ནི་ཅེ་ཚང་མ་ཤུགས་རྐྱེན་ཐེབས་འགྲོ་རེད་བ། སོ་སོ་ནས་འགོ་བཟུང་སྟེ་སྒྲུབ་ལས་དེ་འདྲ་བྱས་ན་དེ་འདྲ་དེ་ཡོད་རེད་བ། ད་དེ་ཚེ་འདི་ཚོ་མཐུན་རེད་བ། ཨ་ནི་རྒན་ཁོང་གིས་རྒྱལ་ཁབ་སྲིད་ཇུས་དང་མཐུན་པའི་སྒང་ནས་ཡང་ན་གསུང་བཤད་ཚང་མར་ཕན་ཐོགས་ཡ་བཤད་ཡ་ཡོད་གསུང་ཡ་ཡོད། རྣམ་པ་ལྷན་རྒྱས་བཟུང་ནས་དེ་ནས་རང་གི་བོད་སྐད་དང་བོད་ཡིག་དེ་ནས་བོད་ལྭ་གཙང་མ་གྱོན་རྒྱུ་རང་གི་རེ་བ་གལ་ཆེ་པོ་ནང་གི་གལ་ཆེ་པོ་ཡིན་ཟེར་རྒྱུ་དེ་ཡིན། དེ་རྣམ་པ་ལྷན་རྒྱས་མཇུག་མཐའ་འདྲ་ཡིན་ན་ངེད་ཀྱི་ཕ་ཡུལ་ཕ་ས་ཕ་ཡུལ་བརྗེད་མེད་རྒྱུ་གི་གླུ་ཡོད་ཟིག་གོ་སྒྲིག་བྱས་པའི་རྣམ་པ་ལྷན་རྒྱས་ལ་འབུལ་རྒྱུ་ཡིན། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ་དོ། ཨོ་ཐལ་མོ་གནང་རོགས་གྱིས་ཚང་མས། ཨོ་ལེ། ཨོ་ཡ། ངའི་ཕ་ལ་ཉོག་ལི་ཟི་ལེན་གོ། ཨོ་ལགས་སོ་ལགས་སོ། སྐུ་ཚེ། ཡ་རྒན་དེ་ནི་ད་ལེན་འགྲོ་གི་རེད་བ། ཡ་ཡ་ཡ། ཨོ་ཡ་ཡ། སྐུ་ཚེ། བཀྲ་ཤིས་བདེ་ལེགས་ཞུ། ས་རེད་ཁྱོད་པོ། དགའ་བསུ་དཔེ་ཧ་ལས་པ་ཤུགས་ཆེན་པོ་འདུག་བ་ལ། འདུག་འདུག་འདུག་ལ། ལགས་སོ་ལགས་སོ། ཨོ་ཡ། ཨ་ནི། ཡ། ཐད་གཏོང་ནང་ལོགས་ནས་མི་མང་པོ་ཅིག་དགའ་བསུ་ཐོབ་འདུག་གི། དངོས་གནས། ཡོང་ཅག་ཡོང་ཅག་ཡོང་ཅག་ཅག་ལ། ཡོང་ཅག་ཡོང་ཅག་ཁོང་ཅི་འདྲ་གི་ཡ་མཚན་རྒྱུ་མཚན་ཅི་ཟེར་མ་ཟེར་ཧ་ལས། ལྷུག་ལྷུག་ཡིན་ད། ལྷུག་ལྷུག་ཡིན་ད། ཁོང་ཡིན། ཡང་བསྐྱར་རྒྱུ་མཚན་ཅི་ཟེར་ཡང་བསྐྱར་ཡིན་ཁོང་ཟེར། སྐད་ཡག་པོ་གདའ། སྙན་མོ་གདའ། དེ་ཡང་བསྐྱར་བཟོ་བ་ནི་ད། ད་རུང་ཡང་བསྐྱར་ཚེ་ལྐོག་གོ། ལགས་སོ། ཨོ་ཡ་སྐུ་ཚེ་རིང་། དགའ་བསུ་དགའ་བསུ། དགའ་བསུ་ཡོད་ཟེར། ཁོང་ཤ་ཚ་མོ་འདུག་ཨ། སྤུ་གུ་དེ་སྒོ་རྒྱག་འགྲོ་འགྲོ། ད་ངས་ཡང་གཅིག་གི་གླུ་ཡང་ཐུག་ཐུག་ཟེར་ཧེ་རྣམ་པ་ལ་འབུལ་གྱི། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ་དོ། བཀའ་དྲིན་ཆེ་ཞུ་བ་ཡོད་ལགས། ལགས་སོ་ལགས་སོ། ཨོ་ཡ། ཡ། དང་པོ་ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་ཕྱི་ལོགས་ནས་མི་མང་པོ་ཅིག་1000་ཁ་ལག་ཅིག་གི་ཕྱི་ལོགས་ནས་གསན་གཟིགས་རྒྱག་འདི་འདྲ་ཅིག་སྣེ་རྒྱག་བལྟས་ཤག་ཚང་མ་དེ་ཤ་ནང་ལོགས་ཅིག་ཕེབས་དང་། གཅེར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས། འདི་ན་གཅེར་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ཀྱི་ཚང་མ་དེ་ཡར་ནང་ལོགས་ལ་གདན་འདྲེན་ཞུ་གི་ཡིན་ད། ཨོ་ལེ་ཨ་རྒན། ཨོ་ལེ། ཡ་ཚང་མ་ཡོད་མ་ནང་ལོགས་ལ་ཡར་ཕེབས་ཤོག་ཡ་ཡ་ལ་ངས་ལ་ཐུག་ཐུག་ཟིག་ཧེ་ནང་བམ་པ་ལ། ལགས་སོ་ལགས་སོ། གནས་ཀྱི་རི་བོ་རྩེ་ནས་ཞིང་ཁམས་མི་སྲིད་འཇོག་པ་དུ་རྒྱུན་ཞིག་ལ་ཡོད་ལ་མོ་མི། འདི་མིན་བན་ཙུན་ཤ་ལ་སོ་བ་འདི་སྒོ་རྒྱན་དང་པར་མོ་བ་ཞུ་འདི་ཡོ། ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ་ཡ། དེ་དམངས་གླུ་ད་ལྟ་འབྲོག་གླུ་འདུག་བ། ཐད་གཏོང་ནང་ནས་དངོས་གནས་དྲང་གནས་དགའ་བསུ་ཆེན་པོ་ཐོབ་ཀྱི་འདུག་གི། དེ་དེ་རིང་ཡང་ང་ཚོ་གི་དེ་དང་བསྟུན་ནས་ཅིག་ཁྱེད་རང་གི་དེ་འབྲོག་གླུ་ཡག་པོ་འདོན་གྱི་འདུག་བ། འདི་ཚོ་མར་ཁྱབ་བསྒྲགས་བཏང་དགོས་རེད། དམངས་ལ་ཡ་ཁྱབ་དམངས་ལ་རེ་བ་ད་དམངས་ཁྱབ་བསྒྲགས་ཡག་པོ་བཏང་དེ་འདྲ་བྱས་དངོས་གནས་ཡག་པོ་འདུག་བ། ཡ་ཁོར་སི་ཁོར་སི་བཀའ་དྲིན་ཆེ། ཡ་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 ཡ། ཨ་ནི་དམངས་གླུ་ཡག་པོ་ཅིག་གྱེར་བ། ཁོང་སྐད་ཡག་པོ་འདུག་བ། ཨོ་ཡ། ཨ་ལ་ཡེ་སི་ད་ལྟ་བཏང་སོང་། ཨ་ལ་ཡེ་སི་ཨ་ཡ། ཨོ་ལགས་སོ་ན་ངས་འབྲི་སོང་སོང་ཟེར་ཞིག་འདི་རེད་རེད། འབྲི་སོང་སོང་། ཡ་སྐད་གྲགས་ཡོད་ཤག་དེ། དངོས་གནས་དྲང་གནས་ཡ་ཚང་མ་གྲ་སྒྲིག་ཚར་སོང་ཨ། ཡང་བཀའ་དྲིན་ཆེ། བཀའ་དྲིན་ཆེ་ཡ། འདྲ་ནི་སོ་སོ་ཡ་བཀྲ་ཤིས་བདེ་ལེགས་ཞུ། བཀའ་དྲིན་ཆེ། འགྲིག་སོང་ཨ། འགྲིག་སོང་འགྲིག་སོང་། ཨོ་ཡ། ཡག་པོ་བྱུང་སོང་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་ཨ། ཨོ་ལེ་ད་དུང་འབྲོག་གླུ་དེ་ད་དུང་མང་བྱུང་མི་འདུག་ཨ། འབྲོག་གླུ་ལ་འདི་ན་མ་ཁ་བསྐོར་གི་ཡོད་ས་རེད། རྒན་འདི་ན་ད་རྗེས་མ་འབྲོག་གླུ་མཐའ་མ་རྗེས་མ་རྟེན་འབྲེལ་གྱི་ཚོགས་དུ་འབྲོག་གླུ་ཡག་པོ་ཅིག་ལེན་རོགས་ཨ། ཡ་ཡ་ཡ་སྐོར་སོང་། ཨོ་ཡ། ཁོང་སྐད་དཔེ་དེ་འདྲ་སྙན་པོ་འདུག་བ། ཨོ་ལེ། ཡ་ཁྱེད་རྣམ་པ་ཚོ་ཐལ་མོ་ཅིག་གནང་རོགས་གྱིས་དང་། དངོས་གནས་སོ། ཨོ་ལེ། ཨོ་ཡ། ཡོང་ཅག་སེ་ཁོང་དངོས་གནས་ཡག་པོ་འདུག་བ། ཡོང་ཅག་སེ་ཡོང་ཅག་སེ་ཞིག་དགོས་རེད་ད། སྐུ་ལ་སྙན་པ་དེ་ཚོ་དངོས་གནས་དཀའ་ལས་ངས་ད་རོགས་ཤིང་དེ་ད། སྐད་གི་མོ་བ་འདུག་གོ། སྐད་བ་ད་གི། སྐད་ཡག་འདུག་སྐད་དཔེ་ཡག་པོ་འདུག་སྐད་ཟེར་ཁོང་གི་སྐད་སྙན་པོ་འདུག་ཟེར། དངོས་གནས་དེ་བརྒྱ་ཆ་100་ཡོད་ས་རེད་ཡ། ང་ཚོ་ཚང་མ་དེ། ཧ་ལ་ཡེ། ང་ནི་ཕ་ཡུལ་ནི་ཉོ་རུ་བཙུགས། ཡ་རུ་ལོང་བ་རེ་ཨོ། ཆི་ནི་སུ་རྒྱན་ནི་དེ་འབའ་ཚུ་གོ་ད་ས་ནི་རེ་ཨོ། ཧ་ལ་ཡ། དྲི་ནི་མ་ནི་ནི་པོ་ལི་ད་གོ། ཧ་རི་པོ་ཅོ་དུ། ཀ་ལ་ནི་བོ་ནི་ནི་དི་ཚུ་གོ་ཁ་ད་ནི་རེ་ཨོ། བཀའ་དྲིན་ཆེ། དགའ་བསུ་ཡོད། དགའ་བསུ་ཡོད། ད་དཔེ་ཡག་པོ། ཡ། ཁོང་གིས་ཡང་བསྐྱར་ཟེར་འདུག་ད་དུང་ཅི་ཟེར། ད་རྗེས་མ་ཅིག་ལེན་དགོས་མ་ནི་ཁོང་ལ་ནི། ཆེས་མཐའ་མ་ཟེར། ཆེས་མཐའ་མ། ལགས་སོ་ལགས་སོ། ཨོ་ཡ། ཆེས་མཐའ་མ་ཟེར་ཁོང་གིས་ཨང་། ཨོ་ལེ། ཨ་ནི་ཐད་གཏོང་ནང་ཡོད་མཁན་ཚང་མ་དེ་ད་ཆེས་མཐའ་མ་རེད་ཤག་དངོས་གནས་མཐའ་མ་མཐའ་མ་ཟེར་ད་མཐའ་མ་དེ་རེད་ཤག་དེ་ལ་དེ་ནས་ཚང་མ་གི་གོ་སྐབས་དམ་འཛིན་གྱིས་དང་དངོས་གནས། ཡ། ད་རྗེས་མཐའ་མ་ཆི་ཟིན་དེ་ཟེར། ད་ངས་ངོ་གི་མོ་བ་དུ་གོ་ཟེར་སྐད་གི་མོ་མ། དཔེ། དེ་འདྲ་ཅིག་འདི་ཡིན་སྐད་སྙན་པོ་འདུག་བ། ཁོང་རྣམ་པ་ཚང་མ་དེ་ཡང་བསྐྱར་ཡང་བསྐྱར་ཟེར་ཁ་ནས་ཤོར་ཡོང་གི་འདུག་བ། ཨོ་ལེ། ད་ངས་ཆི་འདི་ འབྲོག་གླུ་རེད་བ། ད་འབྲོག་གླུ་གི་རྒྱུན་འཛིན་པ་རེད་འདུག་བ། ད་ད་འདྲ་དེ་ད་དུང་མུ་མཐུད་ནས་འབྲོག་གླུ་འདྲ་ཡོད་རེད་བ། འབྲོག་གླུ་འདྲ་ཡོད་རེད། ད་ངས་མོ་བ་དུ་གོ་གཉིས་པ་གོ་མོ་བ་དུ་གོ། གཉིས་པ་དཔེ་ཡག་པོ་ད། ད་གཉིས་པ་ཡག་པོ་ད་གི། ཡག་པོ་ད། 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 ཨོ་ཡ། ད་ངས་དེ་ནོ་འབྲོག་གླུ་ད་ངས་ཅི་མོ་བ་དུ་ག་ངས་མ་ཎི་དཔེ་ཡོང་བཟོ་ཨོ་རེད། མ་ཎི་དཔེ་ཡོང་བཟོ་ན་ཆོག་མ་ཎི་དཔེ་ཡོང་ཨེ། ཨོ་མ་ཎི། ངས་ཁ་སང་ཐད་གཏོང་དེ་གཉིས་དེ་འགྲོ་གཅིག་མ་སོང་། སྤྱི་བཏང་འབྲོག་གླུ་གཅིག་བཏང་ཡིན་ན་ཕལ་ཆེར་དགའ་ས་རེད། ང་ཚོ་དེ་ཆོས་ལུགས་ཟེར་འདྲ་མི་འདྲ་དེ་བྱེད་ཡོང་བཀག་འགོག་དེ་འདྲ་བ། ཨོ་ཡ་གོ་སོང་། ཡ་ཡ་ཡ། ད་ངས་ཆེན་དེ་ཆེན་དེ་ཟེར་གི། ན་ངེད་གི་ཐོག་མ་གི་ཏན་ཏན་གྱི་ངས་ཁྲིད་འདི་ཡ་དེ་ངོ་ད་གཙང་མོ་འདྲ་ཅི་རེད་མི་ཚོ་གང་མོ་མ་གྱི་འདི་ན་ངེད་གི་ངོ་མ་སྐད་གི་མི་བ་གི་ སྐད་བང་གི་འདུག་བ། ཡ་ཁོང་རྣམ་པ་ཚོ་ཐལ་མོ་གནང་རོགས་གྱིས་ད། ཡ་ཨོ་ཟེར་འདི་ནི་ཁོང་རྩིས་ཡོང་ད་དངོས་གནས། ཨོ་ཡ་ཡ། ཡ་བཀྲ་ཤིས་བདེ་ལེགས་ཞུ། ཨོ་ད་དངོས་གནས་དྲང་གནས་དཔེ་སྙིང་ཡ། དཔེ་སྙིང་པོ་དེ་འདྲ་བླངས་སོང་བ་ལ། ཨ་ནི་ད་དངོས་གནས་དེ་འདྲ་དཔེ་གླུ་སྙིང་པོ་བཏང་སོང་། དེ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ད་ག་རེ་ཟེར་དགོས་རེད། མ་འོངས་པ་ཁྱེད་རང་ད་དགའ་སོང་འདྲ་པོ་ག་འདྲ་ཡིན་ན་དགའ་ཕྱོགས་ཡོད་རེད་བ། དགའ་ཕྱོགས་འདྲ་ཡིན་ན་རང་གི་བྲོ་བརྡུང་གི་ད་གླུ་ལེན་རྒྱུ་ཡིན་མོ་མ། དེ་གི་གླུ་དབྱངས་འདི་ང་ཨ་ཕ་གི་ང་ལ་བསྩལ་ནོ་རེད། དེ་ངས་མོ་མ་ད་རང་གི་ཕ་ད་རྒས་སོང་ནི་རེད། ད་ངས་མྱི་ཚེ་ད་ངས་དེ་གླུ་དབྱངས་འདི་བརྗེད་རྒྱུ་མ་རེད། ཁ་ཞེ་གཉིས་མེད་གི་བརྗེད་རྒྱུ་མ་རེད་ཟེར་རྒྱུ་དེ་ཡིན། ཨོ་ཁོང་ད་ཡང་ཅིག་བཞག་རོགས་ཟེར་འདུག་ཟེར། ཁོང་རྣམ་པ་ཚོ་ཅི་ཟེར་འདུག་ད་དྲན་ད། ལྐུགས་པ་ཟེར་ཟེར་བའི་འདི་འདྲ་བྱས་འདུག་ད། ཡ་ཡ་ཁྱོད་ཀྱིས་ཡ་དེ་ཨེ་ཡི། ཨོ་ཡ། ཨ་ནི་མ་འོངས་པ་ད་འབྲོག་གླུ་གི་དེ་འདྲ་གི་སོགས་ལ་འབད་བརྩོན་བྱེད་བསམ་རེད་བསམ་བློ་ཡོད། ཨོ་ཡོད་ལ། ཡོད། ཡོད་ལ། ད་མུ་མཐུད་དུ་འགྲོ་དགོས་རེད། མུ་མཐུད་དུ་འགྲོ་དགོས་རེད་ད། ཡ་ཡ་སྐོར་སོང་། 100%་གྲུབ་འབྲས་ཡ་དཔེ་ཡག་པོ་ཐོན་གི་རེད་བ། ཡ་ཡ། ཨོ་ལེ། སྐོར་སོང་ཡ་ཡ། དེ་སྤྱི་བཏང་སོ་སོ་ལས་ཀ་ཡང་ཡོད་རེད་དེ། དེ་ནས་ད་ཅིག་ག་རེ་ཟེར་དགོས་རེད། ད་ཧ་གོ་གི་རེད་བ། ད་ང་འདྲ་ན་གས་ཤེས་གི་མ་རེད་དེ། ཡང་ཅིག་སེམས་བསམ་པ་གི་ཅིག་ག་རེ་ཟེར་དགོས། སྐད་ཡག་པོ་འདུག་བ། དེ་ཅིག་མར་ཉམས་ཆག་འདྲ་མ་ཡོང་པ། ཕ་ངོམ་དེ་ན་དེ་འཕྲོ་བརླག་འདྲ་མ་བཏང་པ་བྱས་ན་ཅིག་ཡག་པོ་ཡོད་རྒྱུ་དྲན། རེ་བ་འདྲ་དེ་འདྲ་ཞུ་གི་ཡིན་མ་གཏོགས་གཞན་དག་གལ་ཆེ་ཡོད་མ་རེད་བ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ལེ། ཨ་ནི་འབྲོག་གླུ་གི་སོགས་དང་སོང་དང་དཔེ་ང་ཚོ་ཚང་མ་རྒྱབ་སྐྱོར་ཡོད་རེད་བ། རེད། རེད། ཨོ། ཟེར་ཁོང་ཅི་རེད་ད། ཁྱེད་རྣམ་པ་ཚོ་འབྲོག་གླུ་འདོན་གྱི་མཁན་ཡོད། ཁོང་རྣམ་པ་གནང་ཡོང་ཅི་འདྲ་ཅེས་བཟུང་འདུག་ད་ཚང་མ་འབྲོག་གླུ་གི་ཅི་བས་ད་ཅི་རེད་ད་མི་འབྲོག་གླུ་དངོས་གནས་ཚ་པོ་ཡོད་ས་རེད་བ། ཐད་གཏོང་ནང་ཁོང་རྣམ་པ་ཚོ་ཡང་ཅིག་རང་དབང་སྐོར་འདྲ་སྐོར་འདུག་ད་ཚ་པོ་འགྲོ་སྲིད་གི། འབྲོག་གླུ་ནུས་ཤུགས་ཆེན་པོ་ཡོད་རེད་ད་དངོས་གནས། ཨོ་ཡ། ཨ་ནི། ག་འདྲ་བྱས། དེ་རིང་ང་ཚོ་གི་འབྲོག་གླུ་དེ་མར་ཁྱབ་བསྒྲགས་མུ་མཐུད་དུ་བཏང་གི་ཡིན་ད། ངས་དེ་ག་རེ་ཟེར། སྐད་སྙན་པོ་འདུག་བ། དེ་ཡང་ཅིག་འཕྲོ་བརླག་འདྲ་ཆོག་སོང་ན་ཅིག་རང་རེ་སེམས་ནང་ཅིག་དགོས་དེ་འདྲ་གི་ཅིག་སེམས་ཚོར་འདྲ་དངོས་གནས་སླེབས་ཡོང་གི་ད། རེད་བ། དེ་ཡིན་དུས་ཡང་གོ་སྐབས་འདི་དང་དམ་འཛིན་བྱས་ནས་ཨ་ནི་མར་བཏང་བཞག་པ་ཡིན་ན་ས་ཁྱབ་རྡོ་ཁྱབ་ཡོང་འགྲོ་གི་རེད་བ། ཁོང་མདའ་དབྱངས་བཞག་ཐུབ་འདུག་བཞག་ཐུབ་གི་འདུག་བ། འོ་ཡ། མདའ་དབྱངས་འདི་འདི་ན་བཞག་ཤག་ཨ་ནི་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དུ་གཅེར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་དང་པོ་གཅིག་ཕེབས་ཤོག་ད། ཚང་མ་ལོ་ཡར་ནང་ལོགས་ལ་ཕེབས་ཤོག་ད། ཡར་མི་4000་ལ་ཡར་ཕྱིན་ཨ་ནི་གཅིག་བཏང་ན་འགྲིག་གི་རེད་བ། འབྲོག་གླུ་གཅིག་ཡ་ཡ་སྐོར་སོང་། ལགས་སོ་ལགས་སོ། སྤྱིར་བཏང་ཁོང་སྐད་ཡག་པོ་འདུག་ཨ་འདུག་འདུག་ཨང་། ཟེར་ཏེ། ཡ་མི་རེ་ཇུས་འགོད་རེ་སླེབས་དང་མི་གྲངས་ཡ་4000་ཅིག་འགྲོ། ཁོ་རང་དེ་རིང་ཡང་ང་ཚོ་ཚང་མ་གི་གོ་སྐབས་ཅིག་སྤྲད་དེ་གླུ་ཡག་པོ་འདུག་བ། དེ་ཁྱབ་བསྒྲགས་ཅིག་འགྲོ་བསམ་ལ་དེ་འདྲ་གི་རེ་བ་ཆེན་པོ་ཡོད། དེ་ཁ་རོག་ཅིག་འཕྲོ་བརླག་འགྲོ་མ་སོང་བ་རེད་བ། ཡག་པོ་ཅིག་འགྲོ་དགོས་ཟེར་ཏེ་ཚང་མ་མི་རེ་ཇུས་འགོད་རེ་སླེབས། ང་ཚོ་མི་གྲངས་མང་པོ་མི་ཟེར། མི་གྲངས་4000། 3000་ད་ལྟ་600་སླེབས་འགྲོ་འདུག་འོ་ལེ། ཨ་ནི་ཚང་མ་དེ་4000་ལ་དང་པོ་ཡར་ཅིག་སླེབས་ཤོག་དང་ང་ཚོ། འོ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་གཅེར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་དགོས་དང་། མགྱོགས་པོ་ཡིན་དང་། མགྱོགས་པོ་མགྱོགས་པོ་མགྱོགས་པོ། ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་བཟོ། ཨ་ནི་ཁོང་ལ་ཅིག་ང་ཚོ་ཚང་མ་མཉམ་དུ་ཡར་ཅིག་དེ་བྱས་དེ་ཡང་གླུ་དེ་སྐད་སྙན་པོ་འདུག་བ། མར་ཅིག་ཁྱབ་བསྒྲགས་འདྲ་ཅིག་འགྲོ་སོང་ན་ཅིག་རེ་བ་འདྲ་ཏིག་ཙི་ཆེ་གི་རེད་བ། ང་ཚོ་ཚང་མ། འོ་ལེ། ཤིང་གི་ཐུབ་ཡོང་ཟེར། དངོས་གནས་འདུག་དཔེ་ཡག་པོ་འདུག་ལ། ཡ་ད་མི་རེ་ཇུས་འགོད་རེ་སླེབས་དང་། 3600་རེད་འདུག་ཨ་ནི་4000། 4000་ལ་ཡར་ཅིག་ཕྱིན་ཤག 4000། 4000། 4000་ཡིན་ད། ཡ། ནང་ལོགས་ལ་ཅིག་ཕྱིན་འདུག་མཁན་ཚང་མ་དེ་མཉམ་ཞུགས་ཟེར་འདི་ན་ཇུས་འགོད་འདུག་བ། དེ་ཅིག་སླེབས་ཅིག་ཚོགས་པ་སོ་སོ་སྒེར་སོ་སོ་འདི་འདྲ་ཅིག་ཡར་མར་ཇུས་འགོད་ཅིག་གནང་དང་ལས་སླ་བོ་རེད་བ། འདི་འདྲ་ཅིག་ཡར་མར་ཇུས་འགོད་ཅིག་འོ་ལེ། མི་རེ་ཇུས་འགོད་རེ་སླེབས་དང་ཤུགས་ཆེན་པོ་རེད་དངོས་གནས། འོ་ལེ། འོ་ཡ། ཡ་ད་མགྱོགས་པོ་ཡིན་ད། ཁྱེད་རྣམ་པ་ཚོ་ནང་ལོགས་གསན་གཟིགས་གནང་མཁན་ཆ་ཚང་དེ་ཏོག་ཙམ་འདུག་རོགས་གནང་། ཁྱེད་རྣམ་པ་ཏོག་ཙམ་བཞུགས་འདུག་རོགས་གནང་། རེ་བ་ཅིག་ཞུ་གི་ཡིན། དངོས་གནས་དེ་རིང་ཁོང་དེ་ཡང་4000་ནས་ཡར་ཅིག་ཕྱིན་དེ་གླུ་ཅིག་ཡང་ན་ཕར་ལམ་སང་བླངས་ཀྱི་ན་ཁོང་ཚོ་གཉིད་ལེན་འགྲོ་རེད། ཡང་དཀའ་ལས་མང་པོ་ཅིག་མི་བཟོ་འོ་རེད། ལགས་སོ་ལགས་སོ། ཐད་ཀར་ཕར་དེ་བླངས་ཀྱི་དེ་ཡག་པོ་རེད་ཡོད་རེད་བ། ད་རང་ཁྱེད་ལེན་སེ། ད་ཡོད་ཨ་ལ་ཡེ་སེ། རེད་རེད། ཨ་ལ་ཡེ་རེད་བ། ད་ངས་ཚིག་ཁ་ཅི་བྱ། རག་པོ་ཅང་འདི་ཀ་ལ་ནི་གོ་ན་ནི་དེ་ད་གོ་ཁ་ད་ནི་རེ་ཨོ། ཨ་ལ་ཡ། ག་ལ་ཏུ་ཏུ་ནི་ཤི་ངོ་ཙུ་གོ། རག་མ་སེ་ན་ས་ལ་མི་ཡོད་ན་འགྲོ་དེ་ཙི་གོ་མི་ཤི་དུ་དུ། ལ་ཡ། ལ་ནི་ལི་ལི་ནི་ཆི་ལ་ཙུ་གོ། ཡ་རུ་འགྱུར་བ་གོ། ང་ལ་ཀུ་ཀུ་ནི་རྒྱན་ཁོ་ཙུ་གོ་གྲོ་བ་ནི་ཁོ་འདྲ་ཟེར་བ། སྐད་ག་འདྲ་འདུག་ལ། སྐད་ཡག་པོ་འདུག་སྐད་ག་འདྲ་འདུག་སྐད་ཡག་པོ་འདུག་སྐད་ཡག་པོ་འདུག་བཀའ་དྲིན་ཆེ། བཀའ་དྲིན་ཆེ། དཔེ་སྙན་པོ་འདུག་འདི་ཁྱི་ཁ་པར་རེད་ཤག་གི། ཨ་ལ། ཁོང་གིས་ད་ལྟ་ཡང་བསྐྱར་ཟེར་འགྲོ་གི། ཡ་ཡ་འདི་ཅག་རེད་ཤག་ཨ་ལ། ད་ཡ་སྐུ་ཚེ་རིང་ཨ་ལ། ཨོ་ཡ། ད་ང་ཚོ་འདི་ནས་ཅིག་འགྲོ་གི་མ་རེད་ལ། འདི་ནས་ཡང་ཡང་འདྲ་མི་འདྲ་མང་པོ་ཅིག་དེ་དཔེ་ཡག་པོ་འདྲ་མི་འདྲ་ཐོབ་ཡོང་གི་འདུག་ཨ་ནི་དེ་ཁྱིམ་ཚང་འདྲ་འདྲ་བ་འདུག་བ། ཁོང་རྣམ་པ་ཚོ་འདི་ནས་བལྟས་འདུག་བ། ཨོ་ལེ།